འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་བཤད་པ། བསྟན་བཅོས་ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་དབྱེ་བ། བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ཉེ་བར་དགོད་པ་ལ་དགོས་པའི་ཡན་ལག་མཆོད་བརྗོད་ཡན་ལག་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་ལ་མངོན་རྟོགས་བརྒྱད་པ་ལ་དགའ་བ་ལ་མངོན་རྟོགས་བརྒྱད་དུ་བཤད། མངོན་རྟོགས་བར་པ་ལ་དད་པ་ལ་དྲུག་ཏུ་བསྟན། མངོན་རྟོགས་བསྡུས་པ་ལ་དགའ་བ་ལ་མངོན་རྟོགས་གསུམ་དུ་བསྟན་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་དང་གསུམ་ཡོད་པའི་ནང་ནས་གཉིས་པ་ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་དབང་ཐོབ་པའི་དོན་དུ་རྣམ་ཀུན། དབང་ཐོབ་པའི་དོན་དུ་དགོངས་པ་རྣམ་ཀུན་བཤད་པ་ལ་རྩ་བའི་ས་བཅད་གསུམ། འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར། སྐབས་ཀྱི་སྒོ་ནས་དོན་བསྡུ་མཇུག་བསྡུ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས་གཉིས་པ། དང་པོ་ལ་རྩ་བའི་ས་བཅད་ལྔ། བསྒོམ་པར་བྱ་བའི་རྣམ་པ་བཤད་པ། སྒོམ་པ་པོའི་གང་ཟག་བཤད་པ། ཡུལ་ཅན་སྦྱོར་བ་བཤད་པ། སྦྱོར་བའི་སྔོན་འགྲོའི་ཆོས་བཤད་པ། ཉེ་རྒྱུ་མཐར་བུ་ཆ་མཐུན་བཤད་པ་དང་ལྔ་ཡོད་པའི་ནང་ནས། དེ་རེད། དེ་ནས་བཞི་པ། སྦྱོར་བའི་སྔོན་འགྲོའི་ཆོས་བཤད་པ་ལ་ཐོབ་པར་བྱ་བའི་ཡོན་ཏན་བཤད་པ། དོར་བར་བྱ་བའི་སྐྱོན་བཤད་པ། ཤེས་པར་བྱ་བའི་མཚན་ཉིད་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་ཤེས་པར་བྱ་བའི་མཚན་ཉིད་བཤད་པ་ལ་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་སོ་སོའི་རང་བཞིན་ཕྱེ་སྟེ་བཤད་པ་ལ་དབྱེ་བའི་སྒོ་ནས་མདོར་བསྟན། སོ་སོའི་རང་བཞིན་རྒྱས་པར་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་ཤེས་པའི་མཚན་ཉིད་བཤད་པ། ཁྱད་པར་གྱི་མཚན་ཉིད་བཤད་པ། བྱས་པའི་མཚན་ཉིད་བཤད་པ། ངོ་བོ་ཉིད་ཀྱི་མཚན་ཉིད་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ། ཤེས་པའི་མཚན་ཉིད་བཤད་པ་གོང་དུ་སོང་ནས། ད་གཉིས་པ། ཁྱད་པར་གྱི་མཚན་ཉིད་བཤད་པ་ལ་མཚམས་སྦྱར་བ་དང་། མཚམས་སྦྱར་བ་དང་། རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱར་བཤད་པ་རེད། མདོར་ན་འདིའི་སྐབས་སུ་ད་མཚན་ཉིད་བཞི་ནང་ནས་ཁྱད་མཚན་ཟེར་ཏེ་ཁྱད་པར་གྱི་མཚན་ཉིད་ཁྱད་མཚན། ཁྱད་མཚན་ཟེར་དུས། དེ་ནས་ཐེག་ཆེན་གྱི་སྦྱོར་བ། ཡང་ན་ཐེག་པ་ཆེན་པོའི་ཏིང་ངེ་འཛིན་དེ། ཐེག་དམན་གྱི་ལམ་ལས་མ་འདྲ་བ་སོགས་མ་འདྲ་བ་ཡོད་ཅེས་སྟོན་པའི་ཁྱད་ཆོས་དེ་ཚོ་ལ་ཨ་ནི་ཁྱད་མཚན་ཟེར་གྱི་རེད། དཔེར་ན་དེར་བ་ག་སོ་རེད། རྣམ་རྫོགས་སྦྱོར་བ་ལྟ་བུ་ཡིན་ནའི་རེད། མཐར་གྱིས་པའི་སྦྱོར་བ་ཡིན་ནའི་རེད། རྩེ་མོའི་སྦྱོར་བ་ཡིན་ནའི་རེད། སྐད་ཅིག་མའི་སྦྱོར་བ་ཡིན་ནའི་རེད། གང་ལྟར་ཐེག་པ་ཆེན་པོའི་སྦྱོར་བ་དེ་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་ཅེས་མཚོན་མཁན་གྱི་དེ་ནས་ཐེག་ཆེན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་ཁྱད་ཆོས་ལ་ཨ་ནི་ཁྱད་མཚན་ཟེར། མདོར་ན་འདི་ཁྱད་མཚན་ཟེར་ཏེ་ཁྱད་ཆོས་ཅིག་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཚོ་ཐེག་དམན་གྱི་ཏིང་ངེ་འཛིན་དང་མ་འདྲ་བ་ཧ་གོ་བར་བྱེད་པའི་ཁྱད་ཆོས་ལ་འདིའི་སྐབས་སུ་ཁྱད་མཚན་ཟེར་གྱི་རེད། འདི་བཤད་པ་ལ་དེ་ནི་མཚམས་སྦྱར་བཤད་པ་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལྟར་བར་སྐབས་ཀྱི་ཚིགས་སུ་བཅད་པ་དགུས་ཤེས་པའི་མཚན་ཉིད་སྤྱིའི་ངོ་བོ་ཉིད་དུ་བརྗོད་ནས་ཤེས་པའི་རྣམ་པས་ཡོངས་སུ་བཅད་པའི་རྣམས་ཀྱི་ཁྱད་པར་ཤེས་པར་བྱ་བ་ཡིན་པས་ཟེར་ན་རྟགས། དེ་ནས་ཆོས་ཅན་ཁ་བསྐང་། ཤེས་པའི་མཚན་ཉིད་ཀྱི་འོག་ཏུ་བར་སྐབས་སུ་ཚིགས་བཅད་པའི་ཁྱད་པར་གྱི་མཚན་ཉིད་ཟེར་ན་སྒྲུབ་ཆོས་རེད། དེ་འདྲ་ཡིན་དུས་ཐོག་མར་ཆོས་ཅན་དེ། དེ་ནས་རྗེ་བཙུན་བྱམས་པ་མགོན་པོ་བཞག་ནས། དེ་ནས་རྗེ་བཙུན་བྱམས་པ་མགོན་པོས་ཤེས་པའི་མཚན་ཉིད་འོག་ཏུ་བར་སྐབས་སུ་ཚིགས་བཅད་པའི་ཁྱད་པར་གྱི་མཚན་ཉིད་དེ། ཐེག་ཆེན་གྱི་སྦྱོར་བའི་ཤེས་མཚན་བཤད་ཟིན་པ་དེའི་འོག་ཏུ། ཡང་བསྐྱར་ཐེག་ཆེན་གྱི་སྦྱོར་བ་དེའི་ཁྱད་པར་གྱི་མཚན་ཉིད་བཤད་པ་ལ་ཨ་ནི་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ་ཡོད་རེད་ཟེར། དེ་ལྟར་བར་སྐབས་སུ་ཚིགས་སུ་བཅད་པ་དགུས་ཤེས་པའི་མཚན་ཉིད་སྤྱིའི་ངོ་བོ་ཉིད་དུ་བརྗོད་ནས་ཏེ། སྔར་ཚིགས་བཅད་དགུ་གིས་ཤེས་པའི་མཚན་ཉིད་བཤད་པ་རེད། དེའི་སྐབས་སུ་ ཤེས་པའི་རྣམ་པས་ཡོངས་སུ་བཅད་པ་རྣམས་ཀྱིས་ཏེ། ཐེག་ཆེན་གྱི་སྦྱོར་བ། ཐེག་ཆེན་གྱི་སྦྱོར་བ་གསུམ་གྱི་ཤེས་མཚན་མ་འདྲ་བ་གསུམ་ཤེས་བྱ་བ་དེ་ཚོ་ཁྱད་པར་ཤེས་པར་བྱ་བ་ཡིན་པས་ཏེ། ཐེག་དམན་གྱི་ཏིང་ངེ་འཛིན་ལས་མ་འདྲ་བ་ཅིག་ཡིན་པར་ཤེས་དགོས་ཡོད་རེད་ཟེར་བ་རེད། ཤེས་དགོས་པ་ཡིན་དུས་ཨ་ནི་ཁྱད་མཚན་དེ་བཤད་པ་ཡིན་ཟེར་བ་རེད། མདོར་ན་དེ་རེད་བ། དེ་ལྟར་བར་སྐབས་ཚིགས་བཅད་པ་དགུས་ཤེས་པའི་མཚན་ཉིད་སྤྱིའི་ངོ་བོ་ཉིད་དུ་བརྗོད་ནས། ཤེས་པའི་རྣམ་པས་ཡོངས་སུ་གཅོད་པ་རྣམས་ཀྱི་ཁྱད་པར་ཤེས་པར་བྱ་བ་ཡིན་པས་ཟེར་ན། འདི་ཟེར་གྱི་ཡོད་རེད་ད། སྔར་ཚིགས་བཅད་དགུ་གི་ཐོག་ནས་ཤེས་མཚན་བཤད་པ་རེད། དེའི་སྐབས་སུ་ཨ་ནི་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་ནས་བཤད་པ་རེད། འདི་ཚོ་ཐེག་དམན་གྱི་ཏིང་ངེ་འཛིན་དང་མ་འདྲ་བའི་ཁྱད་པར་ཅིག་ཡོད་པར་ཤེས་དགོས་ཀྱི་ཡོད་རེད། དེའི་ཆེད་དུ་ཨ་ནི་ཁྱད་མཚན་འདི་ཚོ་བཤད་པ་རེད་ཟེར་བ་རེད། བྱས་ཙང་ཁ་ཐུག་འགྲོ་ན་ཡང་འགྲིག་གི་རེད། ད་མདོར་ན་དེ་ལྟར་བར་སྐབས་ཚིགས་སུ་བཅད་པ་དགུས་ཤེས་པའི་མཚན་ཉིད་སྤྱིའི་ངོ་བོ་བརྗོད་ནས། ཤེས་པའི་རྣམ་པས་ཡོངས་སུ་བཅད་པ་རྣམས་ཀྱིས་ཤེས་པར་བྱ་བ་ཡིན་པས་ཏེ། སྔར་ཚིགས་བཅད་དགུ་གི་ཤེས་མཚན་བཤད་པའི་སྐབས་སུ། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། ཐེག་ཆེན་རྣམ་མཁྱེན་གྱི་སྦྱོར་བའི་ཤེས་པའི་ཤེས་མཚན་བཤད་པ་རེད། འདི་ཤེས་མཚན་བཞི་པོ་གསུམ་པོ་དེ་ཐེག་དམན་གྱི་ཏིང་ངེ་འཛིན་དང་མ་འདྲ་བ་ཅིག་ཡོད་པར་ཤེས་དགོས་པ་ཡིན་དུས། ཨ་ནི་ཤེས་པའི་མཚན་ཉིད་འོག་ཏུ་སྟེ། ཤེས་མཚན་གྱི་མཚན་ཉིད་ཤེས་མཚན་བཤད་ཟིན་པ་དེའི་འོག་ཏུ། ཡང་བསྐྱར་དེ་ནས་བར་སྐབས་ཚིགས་སུ་བཅད་པ་དེ་ནས་བཞི་ཙམ་ཅིག་ཐོག་ནས་ཨ་ནི་ཁྱད་པར་གྱི་མཚན་ཉིད་ཟེར་ན་ཐེག་ཆེན་གྱི་སྦྱོར་བའི་ཁྱད་མཚན་བཤད་ཀྱི་ཡོད་རེད་ཟེར་བ་རེད། ད་མདོར་ན་འདིའི་སྐབས་སུ་ཐོག་མ་ང་ཚོ་འཕྲོད་ས་འདྲ་བོ་དེ་ཡུལ་ཅན་གྱི་སྦྱོར་བ་དེ་འཕྲོ། ས་བཅད་གསུམ་པ་ཡུལ་ཅན་གྱི་སྦྱོར་བ་ཟེར་ནས། ཡུལ་ཅན་གྱི་སྦྱོར་བ་དེ་ལ་སྔོན་འགྲོའི་ཆོས་གསུམ་ཡོད་རེད། ཤེས་དགོས་པ་སྔོན་འགྲོའི་ཆོས་གསུམ། ཐོབ་པར་བྱ་བའི་ཡོན་ཏན། དེ་ནས་དོར་བར་བྱ་བའི་སྐྱོན། ཤེས་པར་བྱ་བའི་མཚན་ཉིད་ཟེར་ནས་གསུམ་ཡོད་རེད། དེའི་ནང་ནས་ཤེས་པར་བྱ་བའི་མཚན་ཉིད་གསུམ་ཡོད་མཁན་དེ་ཡུལ་ཅན་གྱི་སྦྱོར་བ་ཁོ་རེད་དེ་ཡོད་རེད། དེའི་ནང་ནས་ད་ཤེས་མཚན་ཟེར་ན་གནས་ལུགས་རྟོགས་པའི་ཁྱད་ཆོས་རེད། གནས་ལུགས་རྟོགས་པའི་ཁྱད་པར་རེད། གནས་ལུགས་རྟོགས་པ་ཅིག་མདོར་ན་གཞི་ལམ་རྣམ་པའི་གནས་ལུགས་རྟོགས་པ་ལ་ཤེས་མཚན། ཐེག་དམན་ལས་མ་འདྲ་བའི་ཁྱད་ཆོས་ལ་ཁྱད་མཚན། དེ་ནི་སེམས་ཅན་གྱི་དོན་བྱེད་པའི་ཕྲིན་ལས་ལ་བྱེད་མཚན་ཟེར་གྱི་རེད། དེ་འདྲའི་གི་དེ་ནི་ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་ས་དེ་ལ་ངོ་བོ་ཉིད་མཚན་ཟེར་གྱི་རེད། དེ་ན་ད་ལྟ་བཤད་དེ་ཤེས་མཚན་བཤད་པ་རེད། དེ་ལ་མཚམས་སྦྱོར་བཤད་པ་རེད། ད་རྩ་བ། བསམ་མི་ཁྱབ་སོགས་ཁྱད་པར་གྱི། ཁྱད་ཞུགས་བདེན་པའི་སྤྱོད་ཡུལ་ཅན། སྐད་ཅིག་མ་ནི་16་གི། ཁྱད་པར་མཚན་ཉིད་ཤེས་པ་ཡིན། ཞེས་བྱ་བ་གསུངས་ཏེ་ཟེར་ཏེ་རྩ་བ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་ཟེར་བ་རེད། བསམ་མི་ཁྱབ་དང་མི་མཉམ་པ་ལ་སོགས་པའི་ཁྱད་པར་གྱིས། ཁྱད་པར་དུ་བྱས་པའི་སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན་ཆོས་དང་རྗེས་སུ་ཤེས་པའི་བཟོད་པ། བཟོད་པ་དེ་ཤེས་པའི་སྐད་ཅིག་16་གིས་བར་དུ་ཆ་ཚང་ཆོས་ཅན་རེད། ལམ་ཤེས་པ་དེ་ནས་ལམ་ཤེས་པ་ཉིད་ལ་སོགས་པ་མཚོན་པར་བྱ་བ་ཡིས་མཚོན་པས་ན་ཟེར་ཏེ་རྟགས་རེད། ཁྱད་པར་གྱི་མཚན་ཉིད་ཟེར་ན་སྒྲུབ་ཆོས་རེད། དེ་ནས་མདོར་ན་དེ་རེད་བ། བསམ་མི་ཁྱབ་དང་ཟེར་དུས་འོ་ངོ་འདི་དེ་རེད། ཁྱད་མཚན་འོག་ནས་ཡོང་ཡ་དེ་ཁྱད་མཚན་16་དེ་འོག་ནས་བཤད་ཀྱི་ཡོད་རེད། ཨ་ནི་བསམ་མི་ཁྱབ་ཟེར་ན་ཆོས་ཉིད་རྟོག་གེའི་བློས་ཡུལ་དུ་བྱེད་ཐུབ་པས་མིན་པར་ཤེས་པ་དེ་ཨ་ནི་བྱེད་མཚན་གཅིག་རེད། མི་མཉམ་པ་ཟེར་ན་ཆོས་དབྱིངས་དེ་ཆོས་གང་དང་ཡང་མཉམ་པ་མེད་པར་ཤེས་པ་དེ་བྱེད་མཚན་གཅིག་རེད། ལ་སོགས་པ་ཁྱད་པར་དུ་བྱས་པས་ལ་སོགས་པ་རྟོགས་པས་ཟེར་བ་རེད། དེ་ནི་མཐོང་ལམ་སྐད་ཅིག་16་རེད། སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན། སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན་ཟེར། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་བདེན་ཟེར་བ་རེད། དེའི་ཡུལ་ཅན་ཟེར་བའི་རྒྱུ་མཚན་དེ་དང་དེའི་སྟེང་དུ་ཡོད་པའི་ཨ་ནི་ཁྱད་ཆོས་རྟོགས་པའི་བློ་ལ་ཟེར་གྱི་རེད། ད་འདི་སྐད་ཆ་མང་པོ་བཤད་དགོས་མ་རེད། མདོར་ན་བསམ་མི་ཁྱབ་པ་དང་མི་མཉམ་པ་ལ་སོགས་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པ་སྟེ། དེ་ནས་ ཆོས་ཉིད་ཟེར་མཁན་དེ་རྟོག་གེའི་བློའི་ཡུལ་དུ་བྱེད་ཐུབ་པས་མིན་པར་བཤད་པ་དང་། ཆོས་དབྱིངས་ཟེར་མཁན་དེ་ཆོས་གང་དང་མཉམ་པ་མེད་པར་བཤད་པ་ལ་སོགས་པར་རྟོགས་པས་ཟེར་བ་རེད། སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན་ཆོས་དང་རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་མཚན་ཉིད་16་གི་སྟེ། ཐེག་ཆེན་མཐོང་ལམ་སྐད་ཅིག་མ་16་པོ་དེ་ཟེར་བ་རེད། ཆོས་ཅན་རེད། ཁྱད་པར་གྱི་མཚན་ཉིད་ཡིན་ནོ་ཟེར་ན། དེ་ནི་ཐེག་ཆེན་སྦྱོར་བའི་ཁྱད་མཚན་རེད་ཟེར་བ་རེད། རྒྱུ་མཚན། ལམ་ཤེས་པ་ཉིད་ལ་སོགས་པའི་སྦྱོར་བ་དག་མཚོན་པས་ན་སྟེ། ཁོ་ཚོ་16་པོ་ཆོས་ཅན་ལ་བཞག་པའི་ཁོ་ཚོ་16་པོ་དེ་གིས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་ཚོ་ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། མཚོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཡང་ན་མཚོན་པར་བྱེད་པའི་ཁྱད་ཆོས་འདྲ་བོ་རེད་ཟེར་བ་རེད། འདི་བཤད་སོང་རེད། མདོར་ན་དེ་རེད་བ། ལམ་ཤེས་པ་ཉིད་ལ་སོགས་པ་སྦྱོར་བ་དག་མཚོན་པས་ན་སྟེ། ཁོ་ཚོ་16་པོ་གིས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་ཚོ་ཐེག་ཆེན་གྱི་སྦྱོར་བ་ཡིན་པར། དེ་ནི་འདི་ཚོ་རེད། དེ་རེད་བ། ལམ་ཤེས་པ་ཉིད་ལ་སོགས་པའི་སྦྱོར་བ་དང་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་ཚོ་ཨ་ནི་ཐེག་ཆེན་གྱི་སྦྱོར་བ་ཡིན་པར་ཧ་གོ་བར་བྱེད། ཐེག་དམན་གྱི་ཏིང་ངེ་འཛིན་ལས་ཁྱད་པར་དུ་འཕགས་པར་མཚོན་པ་རེད་ཟེར་བ་རེད། མདོར་ན་དེ་བྱས་ནས་ད་ཆོས་ཅན་དེ་དཔེར་ན། བསམ་གྱིས་མི་ཁྱབ་པ་དང་མི་མཉམ་པ་ལ་སོགས་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པའི་སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན་ཆོས་དང་རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་མཚན་ཉིད་16་གིས་ཏེ། མདོར་ན་ཐེག་ཆེན་མཐོང་ལམ་སྐད་ཅིག་མ་16་པོ་དེ་ཆོས་ཅན་ཟེར་བ་རེད། དེ་ག་རང་བཞག་ན་འགྲིག་གོ། དེའི་མཚན་ཉིད་རིང་པོ་དེ་གི་ཁྱད་པར་གྱི་མཚན་ཉིད་ཡིན་ནོ་སྟེ། ཁྱོད་ཐེག་ཆེན་སྦྱོར་བའི་ཁྱད་མཚན་རེད་ཟེར་བ་རེད། ཐེག་ཆེན་སྦྱོར་བ་ཐེག་པ་ཆེན་པོའི་ཏིང་ངེ་འཛིན་ར་ཐེག་ཆེན་སྦྱོར་བའི་ཁྱད་མཚན་རེད་ཟེར་བ་རེད། རྒྱུ་མཚན། ལམ་ཤེས་པ་ཉིད་ལ་སོགས་པའི་སྦྱོར་བ་དག་མཚོན་པས་ན་སྟེ། ཆོས་ཅན་ལ་བཤད་པའི་ཁྱོད་16་གིས། འོག་ནས་བཤད་རྒྱུའི་དེ་ནི། ངོ་བོ་ཉིད་མཚན་ཕྱི་མ་12་པོ་དེ། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ཡིན་པར་མཚོན་པར་བྱེད་པའི་ཁྱད་ཆོས་རེད་ཟེར་གྱི་རེད། འོག་ནས་ངོ་བོ་ཉིད་མཚན་16་ཡོང་གི་རེད། དེའི་ནང་ནས་བཞི་དེ། དེ་ནས་དེ་རེད་ག་སོ་རེད། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་རེད། ལྷག་མ་12་པོ་དེ་ལམ་ཤེས་དང་རྣམ་མཁྱེན་གྱི་སྦྱོར་བའི་དེ་རེད། ངོ་བོ་ཉིད་མཚན་རེད། བྱས་ཙང་འདི་ཡིན་དུས་ད་ལྟ་ཆོས་ཅན་དེ། དེ་རེད་པ། ད་ལྟ་དེ་བསམ་གྱིས་མི་ཁྱབ་པ་དང་མི་མཉམ་པ་ལ་སོགས་པའི་ཁྱད་པར་གྱིས་ཁྱད་པར་དུ་བྱས་པའི་སྡུག་བསྔལ་ལ་སོགས་པའི་བདེན་པའི་ཡུལ་ཅན་ཆོས་དང་རྗེས་སུ་ཤེས་པའི་བཟོད་པ་དང་ཤེས་པའི་མཚན་ཉིད་16་གིས་ཏེ། ཐེག་པ་ཆེན་པོའི་མཐོང་ལམ་སྐད་ཅིག་མ་16་པོ་དེ་ཆོས་ཅན་ཟེར་བ་རེད། ཁྱད་པར་གྱི་མཚན་ཉིད་ཡིན་ནོ་སྟེ་ཁྱོད་ཐེག་ཆེན་སྦྱོར་བའི་ཁྱད་མཚན་ཟེར་མཁན་དེ་རེད་ཟེར་བ་རེད། རྒྱུ་མཚན། ལམ་ཤེས་ཉིད་ལ་སོགས་པར། ལམ་ཤེས་ཉིད་ལ་སོགས་པའི་སྦྱོར་བ་དག་མཚོན་པས་ན་སྟེ། འོག་ནས་བཤད་རྒྱུའི་ངོ་བོ་ཉིད་མཚན་16་ནང་ནས་ཕྱི་མ་12་པོ་དེ། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ཡིན་པར་མཚོན་པར་བྱེད་པའི་ཁྱད་ཆོས་ཅིག་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། དེ་རེད། དེ་གི་བསམ་མི་ཁྱབ་སོགས་ཁྱད་པར་གྱི་ཁྱད་ཞུགས་ལྡན་པའི་ཡུལ་ཅན་གྱི་སྐད་ཅིག་མ་ནི་16་གིས་ཟེར་ན། ཆ་ཚང་ཆོས་ཅན་རང་རེད། ཚིག་རྐང་གསུམ་དེ་ཆོས་ཅན་ཞིག་གོ། ཁྱད་པར་མཚན་ཉིད་བཤད་པ་ཡིན་ཟེར་ན་དེ་ནི་རྟགས་དང་སྒྲུབ་ཆོས་བཤད་སོང་བ་རེད། དེ་ནང་བཞིན་རེད། ད་བྱས་ཙང་འདིའི་སྐབས་སུ་བསམ་མི་ཁྱབ་སོགས་ཁྱད་པར་གྱིས་ཟེར་ན། ཁྱད་མཚན་རང་རེད། བྱས་ཙང་དེ་ལ་ཡང་བསྐྱར་དྲི་བ་དང་། ཡང་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཁྱད་པར་གང་ཡིན་ཞེ་ན་སྟེ། འོ་ན་གོང་དུ་རྩ་བའི་ནང་ལ་བསམ་མི་ཁྱབ་སོགས་ཁྱད་པར་གྱིས་ཟེར་ན། ཨ་ནི་ཁྱད་མཚན་ཅིག་གསུངས་སོང་། དེ་འདྲ་ཡིན་དུས། ཆོས་ཉིད་རྟོག་གེའི་བློས་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཁྱད་མཚན་16་པོ་དེ་ག་རེ་རེད་ལབ་པ་རེད། འདི་ཡང་བསམ་གྱིས་མི་ཁྱབ་པ་ལ་ཁྱད་པར་གང་ཡིན་དྲི་དགོས་རྒྱུ་མཚན་དེ། རྩ་བའི་ནང་ལ་བསམ་གྱིས་མི་ཁྱབ་ཁྱད་པར་གྱིས་ཟེར་ན། བསྡུས་བསྡུས་ཀྱིས་གསུངས་སོང་བ་རེད། ཁྱད་མཚན་16་པོ་དེ། ད་འདི་ག་རེ་རེད་སྐད་ཆ་དྲི་དགོས་རེད། བྱས་ཙང་ཡང་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཁྱད་པར་གང་ཡིན་ཏེ། གོང་དུ་རྩ་བའི་ནང་དུ་ ཆོས་ཉིད་ཟེར་མཁན་དེ་རྣམ་རྟོག་གི་བློས་ཡུལ་དུ་བྱེད་ཐུབ་ཡས་མ་རེད་ལ་སོགས་པ་ཨ་ནི་ཁྱད་མཚན་ཅིག་གསུངས་སོང་། དེ་ཚོ་ག་རེ་ཆ་ཚང་བ་དེ་ག་རེ་སྐད་ཆ་རེད། དེ་ལ་ལན་བར་སྐབས་ཚིགས་སུ་བཅད་པ་གསུམ་གྱིས་སྤྲད་ཀྱི་ཡོད་རེད་ཟེར་ན་ད་མཚམས་སྦྱར་རེད། འདི་ད་རྩ་བའི་ས་བཅད་ལ་བཤད་ན་ནི་རྒྱས་པར་བཤད་པ་ཟེར། གོང་དུ་དེ་ནས་དེ་རྒྱས་པར་བཤད་པའི་སྐབས་རེད། དེ་ལ་མཚམས་སྦྱར་རྩ་བ་འགྲེལ་པ་གསུམ་ཡོད་པའི་ནང་ནས་ད་མཚམས་སྦྱར་ཕྱིན་པ་རེད། ད་རྩ་བ་བསམ་མི་ཁྱབ་དང་མི་མཉམ་དང་གཞལ་དང་གྲངས་ལས་ཡང་དག་འདས། འཕགས་པ་ཀུན་འདུས་མཁས་པ་ཡིས། རིག་བྱ་ཐུན་མོང་མིན་ཤེས་ཉིད། ཤེས་ཉིད་དྲི་དང་གང་མེད་དང་། སྒྲུབ་དང་ཡང་དག་སྒྲུབ་པ་དང་། དམིགས་པ་རྟེན་དང་བཅས་པ་དང་། མཐའ་དག་པ་དང་ཡོངས་འཛིན་དང་། རོ་མཉམ་མེད་དང་ཁྱད་པར་ནི། 16་བདག་ཉིད་ཤེས་བྱ་སྟེ། གང་གི་ལམ་ནི་གཞན་དག་ལས། ཁྱད་པར་འཕགས་པའི་ཁྱད་པར་ལམ། ཞེས་བྱ་བ་གསུངས་ཏེ་ཟེར་ན་ད་རྩ་བ་བཤད་པ་རེད། ད་འགྲེལ་པ་བཤད་པ་ལ་དེ་ནས་མཚན་ཉིད་དངོས་བཤད་པ་ཅིག་ཁྱད་མཚན་དངོས་བཤད་པ་དང་། ཨ་ནི་འདིའི་སྐབས་སུ་དེ་ནས་ཁྱད་པར་འཕགས་ས་ཐེག་དམན་གྱི་ལམ་དངོས་སུ་མ་སྟོན་པའི་རྒྱུ་མཚན་བཤད་པ་གཉིས་ཡོང་གི་རེད། མདོར་ན་འདིའི་སྐབས་སུ་ཐེག་ཆེན་གྱི་སྦྱོར་བ་དེ་ཁྱད་པར་འཕགས་པ་རེད། ཁྱད་པར་འཕགས་ས་དེ་ཐེག་དམན་གྱི་སྦྱོར་བ་རེད་ལབ་དུས། ཨ་ནི་ཐེག་དམན་གྱི་སྦྱོར་བ་དངོས་སུ་མ་བསྟན་པའི་རྒྱུ་མཚན་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ན་དང་པོ། ད་མདོར་ན་ཁྱད་མཚན་ཟེར་ན་རེད། ཁྱད་པར་གྱི་མཚན་ཉིད་ཟེར་ན་ནི་16་ཡོད་རེད། ད་འདིའི་སྐབས་སུ་ཤེས་མཚན་ཏན་ཏན་ར་འཕྲོད་པ་བྱེད། ཁྱད་མཚན་ཏན་ཏན་ར་འཕྲོད་པ་བྱེད། བྱེད་མཚན་ཟེར་ན་ཏན་ཏན་ར་འཕྲོད་པ་བྱེད་ན་དེ་ནི་གལ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ད་ལྟ་དེ་ནས་ཁྱད་མཚན་ལ་དབྱེ་ན་16་པོ་དེ་བཤད་ཀྱི་ཡོད་རེད། དང་པོ་དེར་ཡང་དག་པར་རྫོགས་པའི་སངས་རྒྱས་ལ་སོགས་པས་ལེགས་པར་ཡོངས་སུ་ཤེས་པའི་ཤེས་རབ་ཀྱི་སྟོབས་ཀྱིས་བསམ་གྱིས་མི་ཁྱབ་པ་ཉིད་དང་ཟེར་ན་དང་པོ་དེ་རེད། ཁྱད་མཚན་དང་པོ་དེ། དེ་ནས་ཆོས་དབྱིངས་ཟེར་མཁན་དེ་རྣམ་རྟོག་གི་བློའི་ཡུལ་དུ་བྱེད་ཐུབ་ཡས་མ་ཡིན་པར་བཤད་པ་དེ་ཁྱད་པར་གྱི་མཚན་ཉིད་དང་པོ་རེད་ཟེར་བ་རེད། དེ་སངས་རྒྱས་ལ་སོགས་པའི་ལེགས་པར་ཡོངས་སུ་ཤེས་པའི་སྟོབས་ཀྱིས་ཟེར་དགོས་ཏེ། ཆོས་དབྱིངས་ཟེར་མཁན་དེ་སངས་རྒྱས་དང་དེ་ནས་བྱང་སེམས་འཕགས་པ་གི་མཉམ་གཞག་གིས་རྟོགས་ཡ་ཅིག་རེད་མ་གཏོགས། དེ་ནས་རྣམ་རྟོག་གི་བློའི་ཡུལ་དུ་བྱེད་ཐུབ་ཡ་མ་རེད་ཅེས་ནས་བཤད་པ་ལ་ཟེར་གྱི་ཡོད་རེད་དེ། ད་ལྟ་ང་ཚོ་འཁོར་ཡ་དེ་དེ་འདྲའི་རིང་པོ་འཁོར་གི་མ་རེད། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ལ་སོགས་པའི་ལེགས་པར་ཡོངས་སུ་བཟུང་བའི་ཤེས་རབ་ཀྱི་སྟོབས་ཀྱིས་བསམ་གྱིས་མི་ཁྱབ་པ་ཉིད་དང་སྟེ། དེ་ནི་ཁྱད་མཚན་དང་པོ། ཆོས་དབྱིངས་ཟེར་མཁན་དེ་རྣམ་རྟོག་གི་བློའི་ཡུལ་དུ་བྱེད་ཐུབ་ཡ་མ་ཡིན་པར་བཤད་པ་དེ་ཁྱད་མཚན་དང་པོ། མི་མཉམ་པ་ཉིད་དང་སྟེ། ཆོས་དབྱིངས་ཟེར་མཁན་དེ་ཆོས་གང་དང་ཡང་མཉམ་པ་མེད་པར་བཤད་པ། ད་འདི་རེད། གཉིས་པ། གཞལ་བ་ལས་ཡང་དག་པར་འདས་པ་སྟེ། དོན་དམ་དུ་ཆོས་དབྱིངས་དེ་རྟོགས་མཁན་གྱི་ཚད་མ་མེད་པར་བཤད་པ། དེ་གསུམ་པ། བགྲང་བ་ལས་འདས་པར་ཡང་དག་པར་བཤད་པ་སྟེ། དོན་དམ་དུ་ཆོས་དབྱིངས་ཟེར་མཁན་དེ་གྲངས་ཀྱིས་བརྩི་ཐུབ་ཡས་མེད་པར་བཤད་པ། དེ་མེད་ན་དེ་ག་སོ་རེད། དོན་དམ་མ་ལབ་ན་འགྲིག་གི་རེད། ཆོས་དབྱིངས་ཟེར་མཁན་དེ་གྲངས་ཀ་བརྒྱབ་ནས་བགྲང་ཐུབ་ཡས་ཅིག་རྩ་བ་ནས་ཡོང་ཡས་མིན་པར་བཤད་པ་དེ། དེ་ནི་ཁྱད་མཚན་བཞི་བྱུང་བ་རེད། འདི་བཞི་པོ་དེ་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་རེད། འདི་རྟོགས་པའི་ཨ་ནི་ཤེས་པ་བཞི་ཡོད་རེད། བྱས་ཙང་ཁྱད་མཚན་བཞི་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་དང་པོ་དེ་ད་གིན་ཞུས་པ་ནང་བཞིན་ཆོས་དབྱིངས་ཟེར་མཁན་དེ་རྣམ་རྟོག་གི་བློའི་ཡུལ་དུ་བྱེད་ཐུབ་ཡ་གཅིག་མ་ཡིན་པར་བཤད་པ། མི་མཉམ་པ་ཟེར་ན་ཆོས་དབྱིངས་ཟེར་མཁན་དེ་ཆོས་གང་དང་ཡང་མཉམ་པ་མེད་པར་བཤད་པ། གཉིས་བྱས། གཞལ་བ་ལ་ཡང་དག་པར་འདས་པ་སྟེ། ཆོས་དབྱིངས་ཟེར་མཁན་དེ་དོན་དམ་དུ་རྟོགས་མཁན་གྱི་ཚད་མ་མེད་པར་བཤད་པ། གསུམ་བྱས། བགྲང་བ་ལ་འདས་པར་ཡང་འདས་པ་སྟེ། ཨ་ནི་ཆོས་དབྱིངས་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་ཡས་མེད་པར་བཤད་པ། དེ་བཞི་བྱུང་བ་རེད། འདི་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་རྟོགས་པ་རེད། དེ་རྟོགས་མཁན་དེ་མཐོང་ལམ་གྱི་ཡེ་ཤེས་རེད་བ། ཨ་ནི་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་རྟོགས་པ། འདི་ལ་དེ་ནས་འདི་བཞི་གི་ཐོག་ནས་ཨ་ནི་ཐེག་དམན་ལས་མ་འདྲ་བ་ཅིག་ཡིན་པར་མཚོན་ཐུབ་ཀྱི་ཡོད་རེད། དེ་རེད། བཞི་ཕྱིན་པ་རེད། ད་དེ་ནས་ འཕགས་པའི་གང་ཟག་ཐམས་ཅད་འདུས་པ་དང་ཟེར་ན། འཕགས་པ་ཐམས་ཅད་ཀྱི་སྤངས་རྟོགས་མཛད་པའི་ཡོན་ཏན་ཐམས་ཅད་ཡར་ལྡན་དུ་འདུས་པར་ཤེས་པ་གཅིག་བྱས། སྐྱེས་བུ་མཁས་པས་རིག་པར་བྱ་བ་མ་ཡིན་པ་ཉིད་དེ། མཁས་པས་རིག་པར་བྱ་བའི་ཆོས་ཟབ་མོ་ཤེས་པ། སྐྱེས་བུ་མཁས་པས་ཟེར་དུས། ཇི་ལྟ་བ་དང་ཇི་སྙེད་པ་ལ་མཁས་པ་ཡིན་མཁན་གྱི་གང་ཟག་གཅིག་གིས་དེ་ནི་རྟོགས་པར་བྱ་བའི་ཆོས་ཟབ་མོ་ཤེས་པ་དེ་ནི་གཉིས་པ་རེད། ཡང་དེ་ནི་ག་ཚོད་རེད། ཁྱད་ཆོས་གཅིག་ཕྱིན་པ་རེད། གྲངས་ཀ་བརྒྱབ་ན་ནི་དྲུག་པ་སླེབས་སོང་བ་རེད། ད་འདི་ལམ་བདེན་ལ་འགྲོ་གི་རེད། ཉན་ཐོས་ལ་སོགས་པའི་སྤྱོད་ཡུལ་མ་ཡིན་པའི་དངོས་པོ་ཡོངས་སུ་ཤེས་པ་སྟེ། ཉན་རང་གིས་རྟོགས་ཐུབ་ཡས་མེད་པའི་ཆོས་ཀྱི་གནས་ལུགས་ཤེས་པ། དེའི་ཁྱད་ཆོས་གཅིག་ཕྱིན་པ་རེད། ད་དེ་གྲངས་ཀ་བརྒྱབ་ན་བདུན་ཕྱིན་པ་རེད། ཨ་ནི་རང་གི་ལུགས་ལ་ལྟོས་པའི་མངོན་པར་ཤེས་པ་ཤིན་ཏུ་མྱུར་བའི་ཤེས་པ་སྟེ། དེ་ནི་ཉན་ཐོས་ལ་ལྟོས་ན་ཐེག་ཆེན་གྱི་མངོན་ཤེས་དེ་ཞེ་དྲག་མྱུར་བའི་ཤེས་པ། འདི་གཅིག་རེད། དེ་བརྒྱད་ཟེར་བ་རེད། འདི་བརྒྱད་གྲངས་ཀ་བརྒྱབ་ན་བརྒྱད་ཕྱིན་པ་རེད། འདུག་བྱས་པ་ཡིན་ན། ཁ་ཐུག་བྱས་བཤད་པ་ཡིན་ན་དེ་རེད་བ། ག་སོ་རེད། དེ་ནི། ཁ་ཐུག་འདྲ་བོ་བྱས་བཤད་པ་ཡིན་ན་ནི་དེ་རེད། ག་སོ་རེད། ཀུན་འབྱུང་བདེན་པའི་སྟེང་གི་ཁྱད་ཆོས་བཞི་རྟོགས་པ་དེ་རེད། ད་ཅེས་བརྒྱད་ཕྱིན་པ་རེད། དེ་ནས་དགུ་པ། ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་བརྟེན་པའི་ཆོས་ཐམས་ཅད་བྲི་བ་མེད་པ་དང་གང་བ་མེད་པ། གྲངས་ཀ་རྒྱུད་དུ་གཅིག་ཏུ་བརྩི་དགོས་རེད། དགུ་པ་དེ་རེད། དེ་ནས་ཀུན་རྫོབ་བདེན་པ་ལ་མི་འདུག་ཟེར་ནས། དེ་ནས་སྐུར་བ་མ་བཏབ་པ་ཡིན་དུས་བྲི་བ་མེད་པ། སྐུར་བ་ཀུན་རྫོབ་ཉུང་དུ། དེ་ནས་ཉུང་དུ་འགྲོ་ཡ་མེད་པར་ཤེས་པ། དོན་དམ་པ་ལ་བརྟེན་པའི་ཆོས་ཟེར་དུས། དེ་ནི་དོན་དམ་ལ་འདུག་ཟེར་ནས་ཐལ་བ་མ་བཟོད་པ་ཡིན་དུས། གང་བ་མེད་པ་རྟོགས་པའི་གང་བ་མེད་པར་ཤེས་པ། མདོར་ན་འདི་རེད། ག་སོ་རེད། ཀུན་རྫོབ་ལ་མི་འདུག་ཟེར་ནས་སྐུར་འདེབས་ཞུས་ན། ཉུང་དུ་འགྲོ་གི་ཡོད་རེད། ཉུང་དུ་འགྲོ་བ་འདྲ་བོ་ཡོད་རེད་དེ། ཀུན་རྫོབ་ལ་མི་འདུག་ཟེར་ནས་སྐུར་འདེབས་ཞུ་གི་ཡོད་མ་རེད། དེ་ནི་ཀུན་རྫོབ་བྲི་བ་མེད་པར་ཤེས། དོན་དམ་ལ་འདུག་ཟེར་ནས་ཐལ་བ་རྒྱབ་དགོས་རེད། རྒྱབ་ན་གང་བ་ཆགས་འགྲོ་གི་རེད་དེ། དོན་དམ་ལ་དེ་ནི་སྒྲོ་མ་བཏགས་པ་ཡིན་དུས་གང་བ་མེད་པ། མདོར་ན་འདི་ཀུན་རྫོབ་ཀྱི་བདེན་པ་ལ་བརྟེན་ནས་སྐུར་བ་མི་འདེབས་པས། དེ་ནི་ཆོས་ཐམས་ཅད་ལ་བྲི་བ་མེད་པར་ཤེས་པ། དོན་དམ་པའི་བདེན་པ་ལ་བརྟེན་ནས་ཆོས་ཐམས་ཅད་ལ་སྒྲོ་མི་འདོགས་པས་ཆོས་ཐམས་ཅད་དེ་ནི་གང་བ་མེད་པའི་ངོ་བོ་ཉིད་དུ་རྟོགས་པ་ཟེར་བ་རེད། ཡང་ན་སྡོམ་ན་འགྲིག་གི་རེད། ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་བརྟེན་པའི་ཆོས་ཐམས་ཅད་བྲི་བ་དང་གང་བ་མེད་པའི་ངོ་བོ་སྟེ། དེ་ནི་བདེན་གཉིས་ལ་བརྟེན་པའི་ཆོས་ཀུན་ལ་འགྲིབ་པ་དང་འགྲིབ་པ་མར་འགྲིབ་པ་དང་ཡར་འཕེལ་བ་མེད་པར་རྟོགས་པ། འདི་བྱས་ན་འགྲིག་རེད། ཀུན་རྫོབ་དང་དོན་དམ་པའི་བདེན་པ་ལ་བརྟེན་པའི་ཆོས་ཐམས་ཅད་ལ་འགྲིབ་པ་དང་གང་བ་མེད་པའི་ངོ་བོ་སྟེ། དེ་ནི་བདེན་གཉིས་ལ་བརྟེན་པའི་ཆོས་ཀུན་ལ་ཡར་འགྲིབ་པ་དང་མར་འགྲིབ་པ་དང་ཡར་གང་བ་མེད་པར་རྟོགས་པ། དེ་ནི་གཅིག་རེད། དེ་རེད། དགུ་པ་བྱས། བཅུ་པ། འཁོར་གསུམ་རྣམ་པར་རྟོག་པའི་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་རབ་ཏུ་སྒྲུབ་པ་སྟེ། འཁོར་གསུམ་མི་དམིགས་པའི་སྒོ་ནས་ཕར་ཕྱིན་བཅུ་སྒྲུབ་པ། ད་དེ་བཅུ་པ་རེད། ཡང་དག་པར་སྦྱོར་བས་བསྐལ་པ་དུ་མར་བསྒྲུབས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡང་དག་པར་སྒྲུབ་པ་སྟེ། ཚེ་འདིར་བརྩོན་འགྲུས་ཆེན་པོའི་སྒོ་ནས་སྔར་བསགས་ཟིན་པའི་བསོད་ནམས་དང་ཡེ་ཤེས་ཚོགས་དེ་ཚོ་ཡང་བསྐྱར་ཚུར་རུབ་བྱེད་པར་ཤེས་པ། དེ་11པ་དེ་རེད། རྣམ་པར་མི་རྟོག་པའི་ཆོས་ཐམས་ཅད་ལ་དམིགས་པ་སྟེ། ཕྱི་ནང་གི་ཆོས་ཐམས་ཅད་ལ་རྣམ་པར་མི་རྟོག་པར་དམིགས་པར་ཤེས་པ། དེ་12པ་རེད། ད་འདི་ཚོ་དེ་རེད། ག་སོ་རེད། འགོག་བདེན་གྱི་སྟེང་གི་འགོག་པའི་བདེན་པའི་སྟེང་གི་ཁྱད་ཆོས་བཞི་ཤེས་པ་རེད། ད་12ཕྱིན་པ་རེད་བ། 13པ། ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་བྱང་ཆུབ་སེམས་དཔའི་རྟེན་དང་སྟེ། ཆོས་དབྱིངས་ཀྱི་རིགས་དང་ལྡན་པར་ཤེས་པ། སྨོན་ལམ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པའི་རྒྱུའི་ཚོགས་པ་སྟེ། ཕ་རོལ་ཏུ་ཕྱིན་པ་10་མཐར་ཕྱིན་པའི་རྒྱུ་ཚོགས་དང་ལྡན་པར་བཤད་པ། 14་པ་རེད། དགེ་བའི་བཤེས་གཉེན་གྱི་ཐབས་ཀྱིས་ཡོངས་སུ་བཟུང་བ་སྟེ། དེ་ནི་དགེ་བའི་བཤེས་གཉེན་གྱིས་བཟུང་བར་བཤད་པ། 15་པ་རེད། མངོན་པར་ཞེན་པའི་རོ་མྱོང་བ་མེད་པ་སྟེ། དེ་ནི་གཟུགས་སོགས་ཀྱི་ཆོས་རྣམས་ལ་མངོན་ཞེན་མེད་པར་བཤད་པ། ད་16་ཕྱིན་པ་རེད། འདི་ཕྱི་མ་བཞི་པོ་དེ། དེ་ནས་དེ་རེད། ལམ་བདེན་གྱི་སྟེང་གི་ཁྱད་ཆོས་བཤད་པའི་བློ་རེད་དེ་རེད། ད་འདི་རེད་བ། ད་དེ་ནས་16་ཕྱིན་པ་རེད། བྱས་ཙང་དེ། དེ་ལྟ་བུའི་16་ཅེས་བྱ་བ་ནི་ད་ལྟ་བཤད་ཟིན་པའི་ཨ་ནི་བདེན་བཞིའི་སྟེང་གི་ཁྱད་ཆོས་16་རྟོགས་པའི་ཨ་ནི་རྟོགས་པ་དེ་ནི། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་བདེན་པའི་དེ་ནི་ཁྱད་ཆོས་རྟོགས་པའི་མཐོང་ལམ་གྱི་སྐད་ཅིག་མ་16་པོ་དེ་རྣམས་ཡིན། དེ་ནི་སྐབས་འདི་ནས་བསྟན་པའི་ཁྱད་པར་གྱི་མཚན་ཉིད་ཡིན་ཟེར་བ་རེད། མདོར་ན་འདིའི་སྐབས་སུ་རྟགས་ཆོས་དོན་དུ་འགྲིག་ཡས་རེད། མདོར་ན་མངོན་པར་ཞེན་པའི་རོ་མྱོང་བ་མེད་པ་བར་དུ་རྟགས་རེད། 16་གི་བདག་ཉིད་ཅེས་བྱ་བ་ནི། ཟེར་ཏེ། དེ་ནི་སྒྲུབ་ཆོས་རེད། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་བདེན་པའི་སྐད་ཅིག་མ་རྣམས་ཀྱི་ཁྱད་པར་ཡིན་ཏེ་ཟེར་ན་ད། དེ་ནི་དེ་རེད་ག་སོ་རེད། ཆོས་ཅན་འདྲ་བ་རེད་དེ་རེད། བྱས་ཙང་དེ་ཡིན་དུས། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་བདེན་པའི་སྐད་ཅིག་མ་རྣམས་ཀྱི་ཁྱད་པར་ཡིན་ཏེ། དེ་ནི་ཐེག་ཆེན་སྦྱོར་བའི་ཁྱད་པར་གྱི་མཚན་ཉིད་ཆོས་ཅན་ཟེར་བ་རེད། 16་གི་བདག་ཉིད་ཅེས་བྱ་བ་སྟེ། ཁྱོད་ལ་དབྱེ་ན་རྣམ་པ་16་ཡོད་རེད་ཟེར་བ་རེད། འོ་ན་16་པོ་དེ་གང་ཡིན་ཟེར་ན། དེ་ནི་གྲངས་ཀ་བརྒྱབ་དུས། དེ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་རྟོགས་པའི་དེ་ནི་ཁྱད་མཚན་བཞི། དཔེར་ན། དེ་ནི་ཆོས་དབྱིངས་རྣམ་རྟོག་བློའི་ཡུལ་དུ་བྱེད་ཐུབ་ཡ་མ་ཡིན་པར་རྟོགས་པ་ལ་སོགས་པ་དེ་ཚོ་རེད་ཟེར་བ་རེད། དེ་ནི་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་རྟོགས་པའི་དེ་ནི་སྐད་ཅིག་མ་བཞི། དེ་ནི་འགོག་པའི་བདེན་པའི་ཁྱད་ཆོས་བཞི་རྟོགས་པའི་སྐད་ཅིག་མ་བཞི། ཨ་ནི་ལམ་གྱི་བདེན་པའི་ཁྱད་ཆོས། སྟེང་གི་ཁྱད་ཆོས་བཞི་རྟོགས་པའི་སྐད་ཅིག་མ་བཞི་དང་16་ཡོད་པའི་ཕྱིར་ཟེར་བ་རེད། འདི་ད་ད་གིན་དེ་རེད་པ། ང་ཚོ་དེ་ཁྱད་པར་གྱི་མཚན་ཉིད་བཤད་དུས་དེ་བྱུང་བ་རེད། ཚིགས་བཅད་གསུམ་བྱུང་བ་རེད། ད་ལྟ་འདི་ཆ་ཚང་གི་ཚིགས་བཅད་གཉིས་དང་ཚིག་རྐང་གཉིས་ཀྱི་དོན་དག་འདྲ་པོ་ཆ་ཚང་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཡང་བསྐྱར་ཞུས་ན། གོ་རིམ་བཞིན་དུ་སྡུག་བསྔལ་ལ་སོགས་བདེན་པའི་སྐད་ཅིག་མ་རྣམས་ནི་ཁྱད་པར་ཡིན་ཏེ་ཟེར་དུས། དེ་ནི་ཆོས་ཅན་རེད། ག་རེ་ཟེར་བ་རེད་ཟེར་ན། ཐེག་ཆེན་གྱི་སྦྱོར་བའི་ཁྱད་མཚན་ལ་ཆོས་ཅན་ཟེར་བ་རེད། 16་གི་བདག་ཉིད་ཅེས་བྱ་བ་ནི་སྟེ། ཁྱོད་ལ་དབྱེ་ན་16་ཡོད་པ་ཡིན་ཏེ་ཟེར་བ་རེད། དེ་ནི་རྟགས་གོང་དུ་ཕྱིན་ཟིན་པ་ཚང་མ་རེད། དེ་ནི་བསམ་མི་ཁྱབ་པ་ནས་འགོ་བཙུགས་ནས་མངོན་པར་ཞེན་པའི་རོ་མྱོང་བ་མེད་པ་བར་དུ་ཡིན་པའི་ཕྱིར་ཟེར་རེད། ད་འདི་གི་ཨ་ནི་ཁྱད་མཚན་བཤད་པ་ལ་ཚིགས་བཅད་གསུམ་ཡོད་པའི་ནང་ནས་ཚིགས་བཅད་གཉིས་དང་ཚིག་རྐང་གཉིས་ཀྱི་དོན་དག་དེ་བཤད་པ་རེད། འོ་དེ་རེད། ད་ཚིག་རྐང་ཕྱི་མ་གཉིས་ཀྱི་དོན་དག་ཚིགས་བཅད་གསུམ་པའི་ཚིག་རྐང་གསུམ་པ་དང་བཞི་པའི་དོན་དག་བཤད་དགོས་རེད། གང་གིས་ཉན་ཐོས་ད་དེ་གང་གི་ལམ་ནི་གཞན་དག་ལས་ཁྱད་པར་འཕགས་པའི་ཁྱད་པར་ལམ་ཟེར་དེའི་དོན་དག་རེད། གང་གིས་ཉན་ཐོས་ལ་སོགས་པའི་ལམ་ལས་བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་ལ་སོགས་པའི་གཉིས་ནི་ཁྱད་པར་གྱི་ལམ་ཡིན་པར་ཞུགས་སོ་བར་དུ་བཤད་པ་རེད། ད་འདི་བཤད་དུས་འདི་ལ་ཡང་རྟགས་ཆོས་དོན་གསུམ་འགྲིག་འགྲོ་ཡ་རེད། བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་པ་ཉིད་ལ་སོགས་པ་གཉིས་ནི་ཟེར་ན་ད། དེ་རིགས་ག་སོ་རེད། ཆོས་ཅན་རེད། དེ་ནས་དེའི་བར་ལ་དེ་ནས་དེ་རེད་བ་ག་སོ་རེད། དེ་ནས། ཁྱད་པར་གྱི་ལམ་ཡིན་པར་ཟེར་ཏེ་དེ་ནི་སྒྲུབ་ཆོས་རེད། གང་གིས་ཉན་ཐོས་ལ་སོགས་པའི་ལམ་རྣམས་ལས་ཁྱད་ཞུགས་སོ་བར་དུ་རྟགས་རེད། བྱས་ཙང་འདུག་སེ་འགྲོ་ཡ་རེད། ད་བྱས་ན་ཡང་བསྐྱར་ཞུས་ན་གང་གིས་ཉན་ཐོས་ལ་སོགས་རྣམས་ལས་ཟེར་བ་དང་ཁྱད་ཞུགས་སོ་ཟེར་བ་དང་རྟགས། བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་པ་ཉིད་ལ་སོགས་པ་གཉིས་ནི་ཟེར་ན་ཆོས་ཅན། ཁྱད་པར་གྱི་ལམ་ཡིན་པར་ཟེར་ན་སྒྲུབ་ཆོས་རེད། འདུག་འགྲོ་ཡ་རེད། དེ་འདྲ་ཡིན་དུས་དང་པོ་ང་ཚོ་ཆོས་ཅན་ནས་གཞི་བླངས་ན། བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་པ་ཉིད་ལ་སོགས་པ་གཉིས་ནི་སྟེ། དེ་ནས་ཐེག་ཆེན་གྱི་སྦྱོར་བ་ཁྱད་མཚན་16་པོ་དེ་ཆོས་ཅན་ཟེར་དགོས་རེད། དེ་རེད་བ། བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་པ་ཉིད་ལ་སོགས་པ་གཉིས་ནི་སྟེ། བྱང་ཆུབ་སེམས་དཔའི་སྦྱོར་བའི་ཁྱད་མཚན་16་ད་ལྟ་གོང་དུ་བཤད་ཟིན་མ་ཐག་པ་དེ་ཆོས་ཅན་ཟེར་བ་རེད། ཁྱད་པར་གྱི་ལམ་ཡིན་པར་ཏེ། ཁྱོད་ལ་ཁྱད་མཚན་ཞེས་བརྗོད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། གང་གིས་ཉན་ཐོས་ལ་སོགས་པའི་ལམ་རྣམས་ལས་ཁྱད་ཞུགས་སུ་སྟེ། དེ་ནས་ཆོས་ཅན་16་པོ་ཁྱོད་རྣམས་ཀྱིས། དེ་ནས་ཐེག་ཆེན་གྱི་སྦྱོར་བ་དེ། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པར་མཚོན་ནུས་ཀྱི་ཡོད་རེད་ཟེར་བ་རེད། འོ་འདུག་ཤེས་དགོས་རེད། གང་གིས་ལམ་ནི་གཞན་དག་ལས་ཁྱད་པར་འཕགས་པའི་ཁྱད་པར་ལམ་ཟེར་འདུག་བ། དེ་ཡང་བསྐྱར་ཞུས་ན། གང་གིས་ཉན་ཐོས་ལ་སོགས་ལམ་རྣམས་ལས་ཁྱད་ཞུགས་སུ་ཟེར་ན་རྟགས། བྱང་ཆུབ་སེམས་དཔའ་དང་ལམ་ཤེས་པ་ཉིད་ལ་སོགས་པའི་གཉིས་ནི་ཟེར་ན་ཆོས་ཅན། ཁྱད་པར་ལམ་ཡིན་པར་ཟེར་ན་སྒྲུབ་ཆོས་རེད། བྱས་ཙང་བྱང་ཆུབ་སེམས་དཔའ་ལ་སོགས་པའི་ལམ་ཤེས་པ་ཉིད་ལ་སོགས་པ་གཉིས་ནི་སྟེ། གོང་དུ་བཤད་ཟིན་མ་ཐག་པའི་ཐེག་ཆེན་སྦྱོར་བའི་ཁྱད་མཚན་16་པོ་དེ་ཆོས་ཅན་ཟེར་བ་རེད། ཁྱད་པར་གྱི་ལམ་ཡིན་པར་ཏེ། ཁྱོད་ལ་མིང་ཁྱད་མཚན་ཟེར་ལབ་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ག་རེ་ཡོད་རེད་ཟེར་ན། གང་གིས་ཉན་ཐོས་ལ་སོགས་པའི་ལམ་རྣམས་ལས་ཁྱད་ཞུགས་སུ་སྟེ། ཁྱོད་16་པོ་དེ་ཡིས་ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་དེ་ནི་ཁྱད་པར་དུ་འཕགས་པར་མཚོན་གྱི་ཡོད་རེད་ཟེར་བ་རེད། འོ་འདིའི་བར་དུ་ཨ་ནི་རྩ་བའི་ས་བཅད་ནང་ལ་བཤད་དུས་དང་པོ་དེ་ནི་དེ་བཤད་ཀྱི་རེད། ག་སོ་རེད། མཚན་ཉིད་དངོས་ཟེར་དེ་བཤད་པ་རེད། ད་ས་བཅད་གཉིས་པ་དེ་ནི་ཁྱད་པར་དུ་འཕགས་ས་ཐེག་དམན་གྱི་སྦྱོར་བ་འདིར་དངོས་སུ་མ་བསྟན་པའི་རྒྱུ་མཚན་བཤད་པ་དེ་རེད། རེད་བ། དེ་རེད། དེ་ལ་ཡང་དེ་ནས་དེ་ལ་ཡང་དེ་རེད། ག་སོ་དེ་བཤད་དུས། དེའི་ཕྱིར་དེ་དག་ནི་ཇི་སྐད་བཤད་པའི་ཁྱད་པར་དང་བྲལ་བའི་མངོན་པར་ཞེན་པ་ལས་སྐྱེས་པའི་མཚན་ཉིད་ཀྱིས་གོ་བར་སླ་བའི་ཕྱིར་མ་བཤད་དོ་ཟེར་དུས། ད་ཆོས་ཅན་དེ་ཁ་བསྐང་རྒྱུ་རེད། དེ་ནས་དེ་དག་གིས་ནི་མ་བཤད་དོ་ཟེར་དུས་སྒྲུབ་ཆོས་རེད། དེའི་ཕྱིར་ཇི་སྐད་བཤད་པ་ཁྱད་པར་དང་བྲལ་བའི་མངོན་པར་ཞེན་པ་ལས་སྐྱེས་པའི་མཚན་ཉིད་ཀྱིས་གོ་བར་སླ་བའི་ཕྱིར་ཟེར་ན་རྟགས་རེད། འདུག་འགྲོ་ན་འགྲིག་གི་ཡོད་རེད། དེ་འདྲ་བྱས་ནས། དེ་རེད་བ། དེ་ནས་དེ་བཤད་སྟངས་འདྲ་པོ་དེ་འདི་རེད། ཊཱི་ཀ་ཁོ་རང་ནང་ལ་འགྲོ་སྟངས་འདྲ་བྱས་པ་ཡིན་ན་ནི། དེ་ནི་དང་པོ་བཤད་དུས་མ་བཤད་དོ་ཟེར་ནས་འགོ་བཙུགས་འདུག་ཨ་ནི་དེའི་མཇུག་ལ་ད་དེ་འགོ་བཙུགས་ཚར་དུས་དེ་ནས་འོ་ད་དེ་འདྲ་བྱས་ན་དེ་རེད་བ། དེ་རེད། ཁ་ཐུག་འགྲོ་ན་འགྲིག་ད་ལྟ་ཞུས་པ་ན་དེ་ནས་དེ་དག་ཆོས་ཅན་གྱི་ཁ་བསྐང་རྒྱུ་བྱས། དེ་དག་གིས་ནི་མ་བཤད་དོ་ཟེར་དུས་སྒྲུབ་ཆོས་བྱས། དེའི་ཕྱིར་ཇི་སྐད་བཤད་པའི་ཁྱད་པར་དང་བྲལ་བའི་མངོན་པར་ཞེན་པ་ལ་སོགས་སྐྱེས་པའི་མཚན་ཉིད་ཀྱིས་གོ་བར་སླ་བའི་ཕྱིར་རྟགས་རེད། བྱས་ཙང་ཆོས་ཅན་དེ་རྗེ་བཙུན་བྱམས་པ་མགོན་པོ་བཞག་ན་འགྲིག་གི་རེད། རྗེ་བཙུན་བྱམས་པ་མགོན་པོས་ཟེར་བ་རེད། དེ་དག་གིས་ནི་མ་བཤད་དོ་སྟེ། ཁྱད་པར་གྱི་མཚན་ཉིད་འཆད་པའི་སྐབས་སུ། དེ་ནི་ཁྱད་པར་འཕགས་ས་ཉན་རང་གི་ལམ་དེ་དངོས་སུ་མ་བསྟན་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། ད་འདི་བར་དུ་འགྲིག་པ་རེད། ད་རྒྱུ་མཚན་ག་རེ་ཟེར་ན། དེའི་ཕྱིར་ཇི་སྐད་བཤད་པའི་ཁྱད་པར་དང་བྲལ་བའི་མངོན་པར་ཞེན་པ་ལ་སོགས་པའི་སྐྱེས་པའི་མཚན་ཉིད་ཀྱིས་ཏེ། དེ་ནི། ཁོང་ཚོ་ལ་སྐབས་འདི་ནས་བཤད་པའི་ཁྱད་ཆོས་ནི་མེད་པ་ཡིན་དུས། དེ་ནི་དངོས་སུ་ཁྱད་པར་འཕགས་མཁན་གྱི་ཁྱད་ཆོས་བཤད་འགྲོ་དུས་གོང་ལ་ཤུགས་ལ་དེ་ནི་ཁྱད་པར་འཕགས་ས་གི་དེ་ནི་དམན་པའི་ཡོན་ཏན་དེ་ཚོ་ཤུགས་ལ་ལས་སླ་པོར་བྱས་ནས་གོ་ཐུབ་པ་ལ་དགོངས་ནས་དངོས་སུ་མ་བསྟན་པ་རེད་ཟེར་གོ་རེད། འོ་འདི་བཤད་སོང་རེད། འདི་གི་མདོར་ན་འདི་ག་རེ་ཟེར་གོ་རེད་ཟེར་དུས། དེ་ནི། ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་ཟེར་ནས་ ཁྱད་པར་འཕགས་པའི་ཁྱད་ཆོས་བཤད་པའི་སྐབས་སུ་ཁྱད་པར་འཕགས་ས་ཉན་རང་གི་ལམ་དེ་མ་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གོ་ལས་སླ་པོ་ལ་དགོངས་ནས་མ་གསུངས་པ་རེད་ཟེར་བ་རེད། འོ་འདི་གིས་ཤེས་སོང་རེད། ད་དེ་ནས་བྱེད་མཚན། ད་མཚན་ཉིད་གསུམ་པ་དེ་བྱེད་མཚན་བཤད་འགྲོ་གི་ར། བྱེད་མཚན་བཤད་པ་རེད། བྱེད་མཚན་བཤད་པ་ད་བྱེད་མཚན་ཟེར་དེ་འདི་རེད། དེ་བྱེད་མཚན་ཟེར་དེ། དེ་ནས་ཐེག་ཆེན་གྱི་སྦྱོར་བས་གཞན་དོན་འཕྲིན་ལས་བྱེད་པའི་སྐོར་དེ་ཚོ་རེད། ད་ནི་བྱེད་མཚན་ཟེར་དེ་བྱེད་ལས་རེད། བྱེད་མཚན་ཟེར་དེ། ཐེག་ཆེན་སྦྱོར་བས་གཞན་དོན་བྱེད་པའི་ཆར་གྱུར་པའི་མཛད་པ་འཕྲིན་ལས་ལ་ཟེར་གྱི་རེད་ཟེར་གྱི་རེད། མདོར་ན་བྱེད་མཚན་ཟེར་དེ། ཐེག་ཆེན་སྦྱོར་བས་གཞན་ལ་ཕན་འདོགས་བྱེད་པའི་འཕྲིན་ལས་དེ་ལ་བྱེད་མཚན་ཟེར་གྱི་རེད། ད་མདོར་ན་ཤེས་མཚན་ཟེར་ན། ཐེག་ཆེན་གྱི་སྦྱོར་བས་གནས་ལུགས་རྟོགས་པའི་སྐོར་རེད། ཁྱད་མཚན་ཟེར་ན་ཐེག་ཆེན་སྦྱོར་བ་དེ་ཐེག་དམན་ལས་ཁྱད་པར་འཕགས་པའི་སྐོར་རེད། བྱེད་མཚན་ཟེར་དུས་གང་ལ་དེ་ནི་ཐེག་ཆེན་གྱི་སྦྱོར་བས་གཞན་དོན་བྱེད་པའི་འཕྲིན་ལས་ཀྱི་སྐོར་རེད། བྱས་ཙང་བྱེད་མཚན་ཟེར་ན་ད་བྱེད་ལས་འདྲ་བོ་འཕྲིན་ལས་འདྲ་བོ་རེད། བྱས་ཙང་དེ་བཤད་ཀྱི་འདུག་ཨ། ད་མདོར་ན་ང་ཚོ་འདི་སྐབས་སུ་ཤེས་མཚན་ཟེར་དུས། ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱིས་གཞི་ལམ་འབྲས་བུའི་གཞི་ལམ་རྣམ་པའི་གནས་ལུགས་རྟོགས་པའི་ལྡོག་ཆ་དེ་ལ་དེ་ནི་ཤེས་མཚན་ཟེར་གྱི་རེད། ད་དེ་ནི་ཁྱད་མཚན་ཟེར་དུས་གང་ལ་ཐེག་ཆེན་གྱི་ཏིང་ངེ་འཛིན་དེ་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པའི་ལྡོག་ཆ་དེ་རེད། ཁྱད་པར་འཕགས་པའི་ཁྱད་ཆོས་ཀྱི་ལྡོག་ཆ་དེ། ད་དེ་ནས་བྱེད་མཚན་ཟེར་དུས་གང་ལ་ཐེག་ཆེན་གྱི་སྦྱོར་བས་ཡང་ན་ཐེག་ཆེན་གྱི་ཏིང་ངེ་འཛིན་གྱིས་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་མཛད་པ་འཕྲིན་ལས་ཀྱི་ལྡོག་ཆ་དེ་ལ་ཨ་ནི་བྱེད་མཚན་ཟེར་བ་རེད་ཟེར་བ་རེད། ད་དེ་ནས་བྱེད་མཚན་བཤད་ཀྱི་རེད་བ། དེ་བྱེད་མཚན་བཤད་པ་ལ་དེ་ནས་མཚམས་སྦྱོར་བཤད་པ་དང་། དེ་ནས་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚམས་སྦྱོར་རེད། ཁྱད་པར་དུ་འཕགས་པའི་མཚན་ཉིད་ཀྱི་རྣམ་པ་རྣམས་ཀྱི་བྱེད་པ་གང་ཡིན་ཞེ་ན་སྟེ། དེ་ནི་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པའི་ཐེག་ཆེན་སྦྱོར་བའི་དེ་ནི་བྱེད་མཚན་དེ་ག་རེ་རེད་ཟེར་དྲིས་པ་རེད། མདོར་ན་ཁྱད་པར་གྱི་མཚན་ཉིད་ཀྱི་རྣམ་པར་བཅད་པ་རྣམས་ཀྱི་བྱེད་པ་གང་ཡིན་ཞེ་ན་སྟེ། ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པའི་ཐེག་ཆེན་གྱི་སྦྱོར་བ་རྣམས་ཀྱི་བྱེད་མཚན་དེ་ག་རེ་རེད་ཟེར་དྲིས་པ་རེད། དེ་ནས་དེའི་ལན་ལ་བར་སྐབས་ཚིགས་སུ་བཅད་པ་གཉིས་ཀྱིས་བྱེད་པའི་མཚན་ཉིད་དེ། ཨ་ནི་འོག་གི་ཚིགས་བཅད་གཉིས་ཀྱི་སྒོ་ནས་ཨ་ནི་བྱེད་མཚན་དེ་བཤད་ཀྱི་ཡོད་རེད་ཟེར་བ་རེད། ཡང་ན་སྙིང་དོན་བསྡུས་པ་ཡིན་ན། ད་འདིའི་སྐབས་སུ་འདིའི་སྐབས་སྙིང་དོན་རུ་བསྡུས་ན་དེ་ནི་འོག་གི་ཕན་དང་བདེ་དང་སྐྱོབ་པ་དང་ལ་སོགས་པའི་བར་སྐབས་ཚིགས་སུ་བཅད་པ་གཉིས་ཀྱིས་ཨ་ནི་ཐེག་ཆེན་སྦྱོར་བའི་བྱེད་མཚན་བཤད་ཀྱི་ཡོད་རེད་ཟེར་བ་རེད། འདི་བཤད་པ་ལ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། དེ་ནི་ཁྱད་མཚན་ཡོད་པའི་དེ་ནི་ཐེག་ཆེན་གྱི་སྦྱོར་བ་དེ་བདེ་བླག་ཏུ་རྟོགས་པའི་ཆེད་དུ་ཨ་ནི་ཁྱད་མཚན་གྱི་འོག་ཏུ་བྱེད་མཚན་གསུངས་པ་རེད་ཟེར་བ་རེད། མདོར་ན་བྱེད་མཚན་ཟེར་དེ་མཛད་པ་འཕྲིན་ལས་འདྲ་བོ་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཡོད་རེད་དེ། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཚོ་ལ་ཡང་མཛད་པ་འཕྲིན་ལས་ཡོད་རེད། ད་དེ་འདྲ་ཡིན་དུས་ད་བྱས་ཙང་འདིའི་སྐབས་སུ་ང་ཚོ་ཡུལ་ཅན་གྱི་སྦྱོར་བ་ཟེར་དེ་མགོ་ལ་ཡུལ་ཅན་གྱི་ས་བཅད་གསུམ་པ་ཡུལ་ཅན་གྱི་སྦྱོར་བ་ཟེར་དེ་ལ་ཨ་ནི་འདི་ཤེས་མཚན་ཡང་ཡོད་པ། ཁྱད་མཚན་ཡང་ཡོད་པ། བྱེད་མཚན་ཡང་ཡོད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཡུལ་ཅན་གྱི་སྦྱོར་བ་ཟེར་གྱི་འདུག་གང་གོང་ལ་ང་ཚོ་ས་བཅད་གསུམ་པ་བསྒོམ་པར་བྱ་བའི་རྣམ་པ། སྒོམ་པ་པོའི་གང་ཟག་ཡུལ་ཅན་གྱི་སྦྱོར་བ་ཞེས་པ་རེད། ད་ལྟ་ཡུལ་ཅན་གྱི་སྦྱོར་བ་ཟེར་དེ་ད་ལྟ་འདི་ནས་བཤད་པའི་ཤེས་མཚན་ཡང་ཡོད་མཁན། ད་ལྟ་འདི་ནས་བཤད་པའི་ཁྱད་མཚན་ཡང་ཡོད་མཁན། ད་ལྟ་འདི་ནས་བཤད་པའི་བྱེད་མཚན་ཡང་ཡོད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཡུལ་ཅན་གྱི་སྦྱོར་བ་ཟེར་བ་རེད། དེ་ལ་དབྱེ་ན་དེ་ནས་རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15་ཕྱིན་པ་རེད། ད་སྦྱོར་བ་ཟེར་དེ་ཏིང་ངེ་འཛིན་རེད། བྱང་ཆུབ་སེམས་དཔའི་རྣལ་འབྱོར་ལབ་ནའི་འགྲིག་རེད། ཐེག་ཆེན་གྱི་སྦྱོར་བ་ལབ་ནའི་དོན་དག་གཅིག་པ་རེད། འོ་འདི་བྱས་པ་རེད། མདོར་ན་དེའི་སྐབས་སུ་རེད། སྐབས་འདི་ནས་བྱེད་མཚན་བཤད་དེ། ཐེག་ཆེན་གྱི་སྦྱོར་བས་སེམས་ཅན་གཞན་གྱི་ དོན་བྱེད་པའི་ལྡོག་ཆ་ལ་ཨ་ནི་བྱེད་མཚན་ལབ་ཤེས་པ་རེད། ད་འདི་མཚམས་སྦྱོར་ཞིང་རྩ་བ་ཕན་དང་བདེ་དང་སྐྱོབ་པ་དང་མི་རྣམས་ཀྱི་ནི་སྐྱབས་དག་དང་གནས་དང་དཔུང་གཉེན་གླིང་དང་ནི་ཡོངས་འདྲེན་པ་ཞེས་བྱ་བ་དང་ལྷུན་གྱིས་གྲུབ་དང་ཐེག་གསུམ་གྱི་འབྲས་བུ་མངོན་སུམ་མི་བྱེད་དང་། ཐ་མ་གཏན་གྱི་མཛད་པ་དང་འདི་ནི་བྱེད་པའི་མཚན་ཉིད་ཞེས་བྱ་བ་གསུངས་ཏེ། འདིའི་བར་དུ་ཨ་ནི་བྱེད་མཚན་རྩ་བའི་ཐོག་ནས་བཤད་པ་ཡིན། གསུམ་པ། བྱེད་མཚན་བཤད་པའི་སྐབས་སུ། ད་བྱེད་མཚན་ཟེར་དེ་བཤད་པ་རེད། འདི་སྐབས་ལ་བྱེད་མཚན་ཟེར་དུས། དེ་ནས་མདོར་ན་དེ་རེད་པ། ཐེག་ཆེན་གྱི་སྦྱོར་བ་དེ་ཐེག་དམན་གྱི་ལམ་ལས་ཁྱད་པར་དུ་འཕགས་པའི་ཁྱད་ཆོས་གཅིག་ལ། མ་རེད། འདི་བྱེད་མཚན་ཟེར། ད་འདི་ཁྱད་མཚན་རེད་པ། འདི་བྱེད་མཚན་རེད། མདོར་ན་བྱེད་མཚན་ཟེར་དུས། ཐེག་ཆེན་སྦྱོར་བ་ལ་བརྟེན་ནས་གཞན་ལ་དེ་ནས་ཕན་ཐོགས་པའི་འཕྲིན་ལས་དེ་ལ་ཟེར་གྱི་རེད། བྱེད་མཚན་ཟེར་དུས་བྱེད་ལས་འདྲ་བོ་རེད་པ། མདོར་ན་དེ་ནས་ག་སོ་རེད། ཐེག་ཆེན་གྱི་སྦྱོར་བ་ལ་བརྟེན་ནས་ཨ་ནི་སེམས་ཅན་གཞན་ལ་གདུལ་བྱ་གཞན་ལ་ཕན་ཐོགས་པའི་འཕྲིན་ལས་དེ་ལ་བྱེད་མཚན་ཟེར་གྱི་རེད། དེ་བཤད་པ་ལ་རྩ་བའི་ས་བཅད་གསུམ། མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་པ་བཤད་པ་ལ་ཨ་ནི་བྱེད་མཚན་གྱི་དབྱེ་བ་དངོས་བཤད་པ། མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དབྱེ་བ་དངོས་བཤད་པ་རེད། དབྱེ་བ་དངོས་བཤད་པ་ལ་གཞི་ཤེས་ཀྱི་བྱེད་མཚན། ལམ་ཤེས་ཀྱི་བྱེད་མཚན། རྣམ་མཁྱེན་གྱི་བྱེད་མཚན་ཟེར་ན་གསུམ་བྱུང་བ་རེད། དེའི་ནང་ནས་དང་པོ་གཞི་ཤེས་ཀྱི་བྱེད་མཚན་བཤད་པ་རེད། གཞི་ཤེས་ཀྱི་བྱེད་མཚན། མ་འོངས་པའི་འཕེན་པ་དང་སྟེ། དེ་ནས་མ་འོངས་པ་ན་ཐར་པ། མ་འོངས་པ་ན་གདུལ་བྱ་གཞན། ཡང་ན་གདུལ་བྱ་གཞན་དེ་མ་འོངས་པ་ན་ཐར་པ་ཐོབ་རུང་གི་ས་ལ་བཀོད་པ་ལ། དེ་ནས་སྐབས་འདི་ནས་བསྟན་པའི་བྱེད་མཚན་གཅིག་རེད། མིང་ལ་འཕེན་པའི་བྱེད་པ་ཟེར་དགོས་རེད། གཅིག་བྱས། ཚེ་འདིའི་བདེ་བ་སྟེ། གདུལ་བྱ་གཞན་དེ། ཚེ་འདིའི་སྡུག་བསྔལ། གདུལ་བྱ་གཞན་དེ་ལ་ཡོད་པའི་ཚེ་འདིའི་སྡུག་བསྔལ་དངོས་སུ་ཞི་བར་བྱས་ནས་ཐར་པའི་ས་ལ་བཀོད་པ་ལ་ཨ་ནི་བདེ་བའི་བྱེད་པ་ཟེར་དགོས་རེད། ཡང་བྱེད་མཚན་གཅིག་བཤད་པ་རེད། དེ་རེད་པ། དེ་གཅིག་གཉིས་བྱས། དེ་ནས་སྡུག་བསྔལ་མེད་པའི། སྡུག་བསྔལ་མེད་པའི། སྡུག་བསྔལ་མེད་པའི་རྣམ་པར་སྨིན་པ་མ་ཡིན་པའི་ཆོས་ཟེར་ཏེ་བཞི་པ་དེ་བཤད་རེད། སྡུག་བསྔལ་མེད་པའི་རྣམ་པར་སྨིན་པ་མ་ཡིན་པའི་ཆོས་ཏེ། གདུལ་བྱ་གཞན་དེ་ཚེ་འདིར་དངོས་སུ་འཁོར་བའི་སྡུག་བསྔལ་ལས་ཐར་པའི་ས་ལ་བཀོད་པ་ལ། ཡང་འདིའི་སྐབས་སུ་བྱེད་མཚན་གཅིག་བཤད་རེད། སྐྱོབ་པའི་བྱེད་པ་ཟེར་ཞེས། མདོར་ན་འདིའི་སྐབས་སུ་དེ་ནས་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་བཞི་བཤད་པ་རེད། དང་པོ་དེ་གདུལ་བྱ་གཞན་དེ་མ་འོངས་པ་ན་ཐར་པ་ཐོབ་རུང་དུ་བཀོད་པ་ལ། དེ་ནས་འདིའི་སྐབས་ཀྱི་གཞི་ཤེས་ཀྱི་བྱེད་མཚན་འཕེན་པའི་བྱེད་པ་ཞེས་པ་རེད། གཉིས་པ། དེ་ནས་གདུལ་བྱ་གཞན་དེ་ལ་ཡོད་པའི་ཚེ་འདིའི་སྡུག་བསྔལ་དངོས་སུ་ཞི་བར་བྱས་ནས་ཐར་པ་ལ་བཀོད་པ་ལ་ཡང་བྱེད་མཚན་གཅིག་བཤད་པ་རེད། གཞི་མཚན་མིང་ལ་བདེ་བའི་བྱེད་པ་ཟེར་རེད། ད་གཉིས་ཕྱིན་པ་རེད། དེ་ནས་སྡུག་བསྔལ་མེད་པའི་རྣམ་པར་སྨིན་པ་མ་ཡིན་པའི་ཆོས་ཉིད་དེ། གདུལ་བྱ་གཞན་དེ་ཚེ་འདིར་དངོས་སུ་འཁོར་བའི་སྡུག་བསྔལ་ལས་ཐར་པ་ལ་བཀོད་པ་ལ། དེ་ནས་ཡང་འདིའི་སྐབས་སུ་གཞི་ཤེས་ཀྱི་བྱེད་མཚན་གཅིག་རེད། མིང་ལ་སྐྱོབ་པའི་བྱེད་པ་ཟེར་བ་རེད། མདོར་ན་དེ་ནས་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་ལ་དེ་ནས་དབྱེ་བ་བྱས་ན་བཞི་ཙམ་ཅིག་བྱུང་བ་རེད། དེ་རེད་བ། འདི་བཞི་ཀར་གྱི། འདི་བཞི་ཀར་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད་དེ་ཡོད་རེད། ག་རེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་གཞན་དོན་སྒྲུབ་པའི་དེ་ནས་མཛད་པ་འཕྲིན་ལས་འདྲ་བོ་རེད་དེ་ཡོད་རེད། ཞེས་འདི་གཞི་ཤེས་རེད། དེ་ནས་སྐབས་ཀྱི་མཇུག་དོན་འདྲ་བོ་དེ་ཉེ་བར་སྒྲུབ་པའི་དོན་གྱིས་ཟེར་ན། ཡང་ན་ མཚོན་ཚུལ་ལབ་ནའི་འགྲིག་རེད། ངེས་པར་སྒྲུབ་པའི་དོན་གྱིས་ཟེར་ན་རྟགས། ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་ཟེར་ཏེ། འདི་རུ་བ་ག་སོ་རེད། ད་འདིར་བ་ཐམས་ཅད་ངེས་པར་སྒྲུབ་པའི་དོན་གྱིས་ཟེར་ཏེ་རྟགས་རེད། ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་ཟེར་ན་སྒྲུབ་ཆོས་རེད། འཕེན་པ་ལ་སོགས་པའི་བྱེད་པ་གསུམ་ཟེར་ཏེ། འཕེན་པ་ལ་སོགས་པའི་བྱེད་པ་གསུམ། འོ་འདི་སྐབས་ལ་དེ་ནས་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་གསུམ་མ་གཏོགས་མེད་པ་རེད། ཏག་ཏག་རེད། མ་འོངས་པའི་འཕེན་པ་ཟེར་ན་འཕེན་པའི་བྱེད་པ། ཚེ་འདིའི་བདེ་བ་ཟེར་ན་བདེ་བའི་བྱེད་པ། སྡུག་བསྔལ་མེད་པའི་རྣམ་པར་སྨིན་པ་མ་ཡིན་པའི་ཆོས་ཉིད་ཟེར་དུས་སྐྱོབ་པའི་བྱེད་པ་རེད། སྐྱོབ་པའི་བྱེད་པ་ཟེར་ད་མདོར་ན་འཕེན་པའི་བྱེད་པ། བདེ་བའི་བྱེད་པ། དེ་ནས་སྐྱོབ་པའི་བྱེད་པ་ཟེར་ན་གསུམ་གསུངས་རུ་བ་དེ་རེད། བྱས་ཙང་འཕེན་པ་ལ་སོགས་པའི་བྱེད་པ་གསུམ་མོ་ཟེར་ན་ཆོས་ཅན། ཐམས་ཅད་ཤེས་པ་ཉིད་ཀྱིས་ཟེར་ན་སྒྲུབ་ཆོས། ངེས་པར་སྒྲུབ་པའི་དོན་གྱིས་ཟེར་རྟགས་རེད། བྱས་ཙང་འཕེན་པ་ལ་སོགས་པའི་བྱེད་པ་གསུམ་མོ་སྟེ། ད་ལྟ་བཤད་ཟིན་མ་ཐག་པའི་དེ་ནི་གདུལ་བྱ་གཞན་དེ་མ་འོངས་པ་ན་ཐར་པ་ཐོབ་རུང་གི་ས་ལ་བཀོད་པ་གཅིག་བྱས། དེ་ལ་འཕེན་པའི་བྱེད་པ་ཟེར་བ་རེད། ཨ་ནི་གདུལ་བྱ་གཞན་དེ་ལ་ཚེ་འདི་ཡོད་པའི་ཚེ་འདིའི་སྡུག་བསྔལ་དངོས་སུ་ཞི་བར་བྱས་ནས་ཐར་པ་ལ་བཀོད་པ། དེ་གཅིག་རེད། མིང་ལ་བདེ་བའི་བྱེད་པ་ཟེར་བ་རེད། ཨ་ནི་དེ་ནི་གདུལ་བྱ་གཞན་དེ་ཚེ་འདིར་དངོས་སུ་འཁོར་བའི་སྡུག་བསྔལ་ལས་སྐྱོབ་པ། དེ་ནས་ཡང་བྱེད་མཚན་གཅིག་རེད། དེ་འདྲ་དེ་ཆོས་ཅན་ཟེར་བ་རེད། ཐམས་ཅད་ཤེས་པ་ཉིད་ཀྱིས་ཏེ། དེ་ནས་ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ངེས་པར་སྒྲུབ་པའི་དོན་གྱིས་ཏེ། ཨ་ནི་ཐེག་ཆེན་གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས། ཨ་ནི་ཐེག་ཆེན་གཞི་ཤེས་སྦྱོར་བ་ལ་བརྟེན་ནས་ཟེར་བ་རེད། དེ་ནི་ཡང་ན་ཐེག་ཆེན་གཞི་ཤེས་སྦྱོར་བ་ལ་བརྟེན་ནས་གཞན་ལ་དེ་ནི་གཞན་དོན་སྒྲུབ་པའི་མཛད་པ་འཕྲིན་ལས་ཀྱི་ཆ་གཅིག་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་འཕེན་པ་ལ་སོགས་པའི་བྱེད་པ་གསུམ་མོ་སྟེ། དེ་ནི་འཕེན་པའི་བྱེད་པ། བདེ་བའི་བྱེད་པ། སྐྱོབ་པའི་བྱེད་པ་གསུམ་ཆོས་ཅན། ཐམས་ཅད་ཤེས་པ་ཉིད་ཀྱིས་ཏེ་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད་ཟེར་བ། རྒྱུ་མཚན་ནི་ངེས་པར་སྒྲུབ་པའི་དོན་གྱིས་ཏེ། ཨ་ནི་གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་གཞན་ལ་ཕན་པ་སྒྲུབ་པའི་མཛད་པ་འཕྲིན་ལས་རེད་ཟེར་བ་རེད། ད་འདི་གི་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་དེ་ནས་གསུམ་བཤད་པ་རེད། མདོར་ན་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། ད་ལྟ་ཞུས་པ་ནང་བཞིན་བྱས། དེ་ནས་གཞི་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་གཞན་ལ་ཕན་པ་སྒྲུབ་པའི་མཛད་པ་འཕྲིན་ལས་དེ་ལ་དེ་ནས་དེ་རེད་ག་སུ་རེད། གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་ཟེར་གི་རེད་ཟེར་བ་རེད། ད་གསུམ་ཕྱིན་པ་རེད། ཨ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་བདུན་བྱས། དེ་ནས་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་གཅིག་བྱས། བསྡོམས་པས་འདིའི་སྐབས་སུ་བྱེད་མཚན་དེ་ལ་དེ་ནས་11ཙམ་མ་གཏོགས་བཤད་རྒྱུ་མ་བྱུང་བ་རེད། དེ་ན་ནས་དང་པོ་ད་དང་པོ་ཕྱིན་ནས་གཉིས་པ་དེ་ནས་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་བཤད་རུ་བ། དེ་ལ་གཏན་དུ་ཕན་པ་སྟེ། གདུལ་བྱ་གཞན་དེ་ལྷག་མེད་མྱང་འདས་ཀྱི་ས་ལ་བཀོད་པ། དེ་ལ་མིང་དེ་ནི་སྐྱབས་ཀྱི་བྱེད་པ་ཟེར་གི་རེད་ཟེར་བ། སྐྱབས་ཀྱི་བྱེད་པ། སྡུག་བསྔལ་གྱི་རྒྱུན་ལྡོག་པ་སྟེ། གདུལ་བྱ་གཞན་དེ་ལ་ཡོད་པའི་བདག་འཛིན་དེ་ནི་སྤོང་བཅུག་པ། དེ་འདྲ་དེ་ལ་མིང་གནས་ཀྱི་བྱེད་པ་ཟེར་གི་རེད་ཟེར་བ་རེད། འཁོར་བ་དང་མྱ་ངན་ལས་འདས་པ་མཉམ་པ་ཉིད་ཀྱིས་རྟོགས་པ་སྟེ། སྲིད་ཞི་མཉམ་ཉིད་དུ་རྟོགས་དུས་དེ་ནི། ད་མདོར་ན་འཁོར་བ་དང་མྱ་ངན་ལས་འདས་པ་འདི། འཁོར་བ་དང་མྱ་ངན་ལས་འདས་པ་ལ་མཉམ་པ་ཉིད་དུ་རྟོགས་པ་ཟེར་ན་སྲིད་ཞི་མཉམ་ཉིད་དུ་རྟོགས་པ་རེད། དེ་ནས་མདོར་ན་དེ་རེད་ག་སུ་རེད། སྐབས་དོན་འདྲ་པོ་དེ་འཁོར་བ་དང་མྱ་ངན་ལས་འདས་པ་མཉམ་པ་ཉིད་དུ་རྟོགས་པ་སྟེ། དེ་ནས་གདུལ་བྱ་གཞན་དེ་འཁོར་བའི་འཇིགས་པ་མེད་པའི་ས་ལ་བཀོད་པ། དེ་འདྲ་དེ་ཡང་བྱེད་མཚན་གཅིག་རེད། མིང་ལ་དཔུང་གཉེན་གྱི་བྱེད་པ་ཟེར་དགོས་རེད། དེ་ནས་རང་དང་གཞན་གྱི་དོན་རྟོགས་པའི་རྟེན་གྱི་ངོ་བོ་སྟེ། དེ་ནས་འཁོར་བ་དང་མྱང་འདས་གང་ལ་ཡང་མི་གནས་པའི་མྱང་འདས་སྐོར་སྟོན་པ་དེ་གླིང་གི་བྱེད་པ་རེད་ཟེར་བ་རེད། ད་དེ་ནི་བདུན་ནང་ནས་དེ་ནི་བཞི་ཕྱིན་པ་རེད། ད་གཞན་དོན་སྒྲུབ་པ་ཟེར་དུས་རང་དོན་ལ་ཞེན་ཆགས་སྤོང་བའི་ཆེད་དུ་གཞན་གྱི་དོན་སྒྲུབ་པ་དེ་ཡོངས་འདྲེན་གྱི་བྱེད་པ་ཟེར་གྱི་རེད་ཟེར་བ་རེད། ལྔ་བྱས། སེམས་ཅན་གྱི་དོན་ལྷུན་གྱིས་གྲུབ་པར་འཇུག་པ་ཟེར་ན་སེམས་ཅན་ནི་གཞན་གྱི་དོན་ལ་འབད་རྩོལ་མེད་པར་ལྷུན་གྱིས་གྲུབ་པར་འཇུག་པར་མཛད་པ་དེ་ལྷུན་གྲུབ་ཀྱི་བྱེད་པ་ཟེར་གྱི་རེད་ཟེར་བ་རེད། ད་དྲུག་བྱས། ད་དེ་ནས་བདུན་པ། ཐེག་པ་གསུམ་གྱི་ངེས་པར་འབྱུང་བའི་འབྲས་བུ་མངོན་དུ་མི་བྱེད་པ་སྟེ། ཐེག་པ་གསུམ་གང་རུང་གི་འབྲས་བུ་རང་དོན་དུ་དེ་ནས་ཐོབ་པར་མི་བྱེད་པ། ཞེས་བྱ་བ་འདི་རྣམས་དེ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་ཡིན་ཟེར་བ་རེད། དེ་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་ཟེར་ན། ལམ་ཤེས་ཀྱི་སྦྱོར་བ་ལ་བརྟེན་ནས་སེམས་ཅན་གཞན་གྱི་དོན་བྱེད་པའི་མཛད་པ་འཕྲིན་ལས་ལ་ཨ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་ཟེར་བ་རེད། ད་དེའི་མཚོན་ཚུལ་འདྲ་བོ་ཞིག་ན་དུས་ཇི་ལྟ་བ་བཞིན་དུ་ཡང་དག་པ་ངེས་པར་སྒྲུབ་པའི་དོན་གྱིས་ཟེར་ན་རྟགས། ལམ་ཤེས་པ་ཉིད་ཀྱིས་ཟེར་ན་སྒྲུབ་ཆོས། སྐྱབས་ལ་སོགས་པའི་བྱེད་པ་བདུན་ནོ་ཟེར་ན་ཆོས་ཅན་རེད། མདོར་ན་སྐྱབས་ལ་སོགས་པའི་བྱེད་པ་བདུན་ནོ་སྟེ། ད་ལྟ་བཤད་ཟིན་མ་ཐག་པའི་དེ་ནས་གདུལ་བྱའི་ཞིང་ལྷག་མེད་མྱང་འདས་ལ་བཀོད་པ་ལྟ་བུ་སྐྱབས་ཀྱི་བྱེད་པ། གདུལ་བྱ་གཞན་གྱི་རྒྱུད་ལ་ཡོད་པའི་བདག་འཛིན་སྤོང་བཅུག་པ་ལྟ་བུ་དེ་ནི་གནས་ཀྱི་བྱེད་པ་ལ་སོགས་པ་བདུན་པོ་དེ་ཆོས་ཅན་ཟེར་བ་རེད། ལམ་ཤེས་པ་ཉིད་ཀྱིས་ཏེ་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དུས་ཇི་ལྟ་བ་བཞིན་དུ་ཡང་དག་པར་ངེས་པར་སྒྲུབ་པའི་དོན་གྱིས་ཏེ། ཨ་ནི་ལམ་ཤེས་ཀྱི་སྦྱོར་བ་ལ་བརྟེན་ནས། གདུལ་བྱ་འདུལ་བའི་དུས་དང་འཚམས་པར་གཞན་དོན་བྱེད་པའི་མཛད་པ་འཕྲིན་ལས་རེད་ཟེར་བ་རེད། འོ་འདི་གི་ཨ་ནི་ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་བདུན་བཤད་པ་རེད། ད་བདུན་སྒང་ལ་གསུམ་བརྒྱབ་10་བྱས་ད་གཅིག་ལྷག་སོང་བ་རེད། དེ་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་རེད། བྱས་ཙང་རྣམ་པ་ཐམས་ཅད་ཀྱི་ཆོས་སྟོན་པ་ཟེར་ན་དེ་རེད། རྣམ་མཁྱེན་གྱི་སྦྱོར་བ་ལ་བརྟེན་ནས་ཟེར། རྣམ་མཁྱེན་གྱི་སྦྱོར་བ་ལ་བརྟེན་ནས་གདུལ་བྱ་གཞན་དེ་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་དབང་དུ་བྱས་པའི་ཆོས་ཐམས་ཅད་སྟོན་པ་དེ་རེད་ཟེར་བ་རེད། གཅིག་མ་ཤེས་པར་ད་དེ་མཚོན་ཚུལ་འདྲ་བོ་དེ་ངེས་པར་སྒྲུབ་པའི་དོན་གྱིས་ཟེར་དུས། རྟགས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་ནི་ཟེར་དུས་སྒྲུབ་ཆོས། རྟེན་གྱི་མཛད་པ་གཅིག་སྟེ་ཟེར་ན་ཆོས་ཅན་རེད། ཨ་ནི་རྟེན་གྱི་མཛད་པ་གཅིག་སྟེ་ད་ལྟ་བཤད་ཟིན་མ་ཐག་པའི་དེ་ནི་རྣམ་མཁྱེན་གྱི་དབང་དུ་བྱས་པའི་ཆོས་སྟོན་པ་དེ་ཆོས་ཅན། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་སྟེ། རྣམ་མཁྱེན་གྱི་སྦྱོར་བའི་གཞི་ཤེས་རེད། རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་རེད་ཟེར་བ། རྒྱུ་མཚན། དེ་ནས་ངེས་པར་སྒྲུབ་པའི་དོན་གྱིས་ཏེ། རྣམ་མཁྱེན་གྱི་སྦྱོར་བ་ལ་བརྟེན་ནས་སེམས་ཅན་གཞན་ལ་གཞན་དོན་བྱེད་པའི་མཛད་པ་འཕྲིན་ལས་རེད་ཟེར་བ་རེད། འདིའི་བར་དུ་ཨ་ནི་ལམ་ཤེས་ཀྱི་གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན། ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན། ཨ་ནི་རྣམ་མཁྱེན་གྱི་སྦྱོར་བའི་བྱེད་མཚན་བཤད་སོང་བ་རེད། འདི་རེད་བ། དེ་རེད། ད་དེ་ནི། གསུམ་པ། གཉིས་པ་མཚོན་ཚུལ་རེད། ད་འདི་བར་དུ་དེ་རེད། མཚན་ཉིད་དངོས་ཟེར་ཏེ་བཤད་པ་རེད། ད་མཚན་ཉིད་དངོས་ཟེར་ཏེ། ད་མཚན་ཉིད་དངོས་ཟེར་རེད། དེ་ནི་མཚན་ཉིད་དངོས་བཤད་དུས་གང་ལ་ཡང་གཞི་ཤེས་ཀྱི་སྦྱོར་བ་གི་མཚན་ཉིད་དངོས། གཞི་ཤེས་ཀྱི་སྦྱོར་བའི་བྱེད་མཚན་མཚན་ཉིད་དངོས་བཤད་པ། ཁོ་རང་ལ་དཔག་པའི་མཚོན་ཚུལ་གཅིག། ལམ་ཤེས་ཀྱི་སྦྱོར་བའི་བྱེད་མཚན་དང་ཁོ་རང་ལ་འོས་པའི་མཚོན་ཚུལ་གཅིག། རྣམ་མཁྱེན་གྱི་སྦྱོར་བའི་དེ་ནས་མཚན་ཉིད། བྱེད་མཚན་གྱི་མཚན་ཉིད་དང་ཁོ་རང་ལ་འོས་པའི་མཚོན་ཚུལ་གཅིག་འདི་ཚོ་བཤད་ཚར་བ་རེད། ད་འདི་མཚོན་ཚུལ་ཚེ་སྤྱི་ལྡོག་ནས་རེད། བྱེད་མཚན་11་པོ་སྤྱི་ལྡོག་གི་མཚོན་ཚུལ་འདྲ་བོ་བཤད་ཀྱི་རེད། དེ་ལྟར་ན། བྱེད་པའི་རྣམ་པ་དག་གིས་ཟེར་ན་ཆོས་ཅན། ཇི་ལྟ་བ་བཞིན་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚོན་པས་ན་རྟགས། བྱེད་པའི་མཚན་ཉིད་ཡིན་ནོ་ཟེར་དུས་ཆོས་ཅན་རེད། མ་རེད། སྒྲུབ་ཆོས་རེད། བྱས་ཙང་དེ་ལྟར་ན་བྱེད་པའི་རྣམ་པ་དག་གིས་ཏེ། དེ་ནི་གོང་དུ་བཤད་ཟིན་མ་ཐག་པའི་བྱེད་མཚན་11་པོ་དེ་ཆོས་ཅན་ཟེར་བ་རེད། བྱེད་པའི་མཚན་ཉིད་ཡིན་ནོ་སྟེ། ཁྱོད་ཐེག་ཆེན་སྦྱོར་བའི་བྱེད་མཚན་རེད་ཟེར་བ་རེད། རྒྱུ་མཚན། དེ་ནས་ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚོན་པས་ན་སྟེ། དེ་ནས་འོག་ནས་བཤད་རྒྱུའི་ངོ་བོ་ཉིད་མཚན་16་པོ་དེ། ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚོན་པར་བྱེད་མཁན་གསུམ་ཡོད་པའི་ནང་ནས། དེ་ནི་སེམས་ཅན་གཞན་གྱི་དོན་སྒྲུབ་པའི་མཛད་པ་འཕྲིན་ལས་དེ་རེད་ཟེར་གོ་རེད། འོ་འདི་སྤྱི་ལྡོག་ནས་བཤད་སོང་བ་རེད། ད་དེ་རེད། དེ་ནས་ད་བཞི་པ་ངོ་བོ་ཉིད་མཚན་ཟེར་ཏེ། ད་འདིའི་བར་དུ་མཚན་ཉིད་འདྲ་བོ་རེད། ངོ་བོ་ཉིད་མཚན་དེ་མཚན་གཞི་འདྲ་བོ་རེད། ཚད་མ་ནང་ལ། ཚད་མའི་ནང་བཞིན་གྱི་མཚན་མཚོན་གཞི་གསུམ་འབྲི་མཁན་ཅིག་ཡོད་ས་མ་རེད། འདི་ཚོ་ལ། ཡིན་ན་ཡང་མཚན་ཉིད་དང་མཚན་གཞི་འདྲ་བོ་ཡོད་ས་རེད། བྱས་ཙང་ད་ལྟ་འདི་ཚོ་མཚན་ཉིད་དོན་བྱེད་ནུས་པ་ལྟ་བུ་རེད། ཨ་ནི་འདི་ངོ་བོ་ཉིད་མཚན་ཟེར་ཏེ། དེ་ནི་མཚན་གཞི་འདྲ་བོ་ཅིག་རེད། མཚན་ཉིད་བསྟན་པ་མཚན་གཞི་ཡིན་ཟེར་ཏེ། དེ་ནི་གོང་དུ་བཤད་པའི་མཚན་ཉིད་ཡོད་ས་དེ་རེད། མདོར་ན་ངོ་བོ་ཉིད་མཚན་ཟེར་དུས། གོང་དུ་བཤད་ཟིན་མ་ཐག་པའི་ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་པའི་གཞི། མཚན་ཉིད་གསུམ་ཡོད་པའི་མཚན་གཞི་དེ་ལ་ངོ་བོ་ཉིད་མཚན་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། གོང་དུ་བཤད་ཟིན་པའི་མཚན་ཉིད་གསུམ་པོ་དེ་ལ། དེ་ནས་དོན་བྱེད་ནུས་པ་ལྟ་བུའི་མཚན་ཉིད་དེ་རེད་དེ་བ་རེད། དེ་ཡོད་ས་བུམ་པ་ལྟ་བུ་དེ་ངོ་བོ་ཉིད་མཚན་རེད་དེ་བ་རེད། དཔེར་ན་ཚད་མའི་སྐབས་སུ་མཚན་གཞི་བུམ་པ་ལྟ་བུ་ལ། དེ་ནས་མཚན་ཉིད་དོན་བྱེད་ནུས་པ་ལྡན་པ་བཞིན་དུ། སྐབས་འདི་ནས་བསྟན་པའི་མཚན་ཉིད་གསུམ་པོ་དེ་ཡོད་པའི་གཞི་དེ། གཞི་མཚན་གཞི་འདྲ་པོ་དེ་ངོ་བོ་ཉིད་མཚན་རེད་དེ་བ་རེད། བྱས་ཙང་ངོ་བོ་ཉིད་མཚན་གྱི་མཚན་ཉིད་བཞག་དུས་ཀུན་མཁྱེན་གྱིས་དེ་ནས་ཤེས་ཁྱད་བྱེད་གསུམ་གྱིས་མཚོན་པར་བྱ་བའི་གཞིར་གྱུར་པ་གསུངས་བཞིན་འདུག་བ། འོ་འདི་འདྲ་རེད། འདི་འདྲ་བཤད་རེད། ངོ་བོ་ཉིད་མཚན་ཟེར་ཏེ། མདོར་ན་ངོ་བོ་ཉིད་མཚན་ཟེར་ཏེ་མཚན་གཞི་རང་རེད་དེ་བ་རེད། གོང་དུ་བཤད་ཟིན་མ་ཐག་པའི་མཚན་ཉིད་གསུམ་ཡོད་ས་དེ་ལ་ངོ་བོ་ཉིད་མཚན་ཟེར་བ་རེད། དེ་ངོ་བོ་ཉིད་མཚན་དེ་16་བྱུང་བ་རེད། ངོ་བོ་ཉིད་མཚན་16་ཟེར། ད་འདི་འདྲའི་ངོ་བོ་ཉིད་མཚན་16་དེ་ཧ་གོ་ན། ཨ་ནི་གོང་དུ་བཤད་པའི་མཚན་ཉིད་རེ་རེ་བཞིན་དུ་སྦྱར་འགྲོ་ཡ་རེད། བྱས་ཙང་དེ་རེད་བ། ད་དེ་ངོ་བོ་ཉིད་མཚན་བཤད་པ་ལ་མཚམས་སྦྱར་བཤད་པ་དང་དོན་དངོས་བཤད་པ་གཉིས་ཡོད་པས་ན་མཚམས་སྦྱར། བྱེད་པའི་མཚན་ཉིད་ཀྱིས་ཤེས་པར་བྱ་བ་རྣམས་ཀྱི་ངོ་བོ་ཉིད་གང་ཡིན་ན་ཟེར་དུས། དེ་ནས་དེ་རེད་བ། ག་སོ་རེད། བྱེད་མཚན་ཡོད་སའི་མཚན་གཞི་དེ་ག་རེ་རེད་ཟེར་དགོས་རེད། བྱེད་པའི་མཚན་ཉིད་ཀྱིས་ཤེས་པར་བྱ་བ་རྣམས་ཀྱི་ངོ་བོ་ཉིད་གང་ཡིན་ཏེ། ད་ལྟ་བཤད་ཟིན་མ་ཐག་པའི་བྱེད་མཚན་ཡོད་ས་མཚན་གཞི་དེ་ག་རེ་རེད་ཟེར་དགོས་རེད། དེའི་བཤད་ཡས་ལ་བར་སྐབས་ཚིགས་བཅད་གསུམ་གྱི་ངོ་བོ་ཉིད་ཀྱི་མཚན་ཉིད་ཟེར་ན། དེའི་ལན་ལ་ཨ་ནི་བར་སྐབས་ཀྱི་ཚིགས་སུ་བཅད་པ་ཟེར་ན་ཚིགས་བཅད་གསུམ་གྱིས་གོང་དུ་བཤད་ཟིན་མ་ཐག་པའི་བྱེད་མཚན་ཡོད་ས་དེ་ནས་མཚན་གཞི་དེ་བཤད་ཀྱི་ཡིན་ཟེར་བ་རེད། ཡང་ན་བར་སྐབས་ཚིགས་སུ་བཅད་པ་གསུམ་གྱི་ངོ་བོ་ཉིད་མཚན་ཉིད་ཟེར་ན་དེ་ནི་དེ་རེད། ཆོས་ཅན་རེད། སྒྲུབ་ཆོས་ཀྱི་ཁ་བསྐང་། མཚོན་པར་བྱེད་པའི་མཚན་ཉིད་ཤེས་པར་བྱ་བ་རྣམས་ཀྱི་ངོ་བོ་ཉིད་གང་ཡིན་ཟེར་ན་རྟགས་རེད། ཤེས་ན་འགྲིག་གི་ཡོད་རེད། མདོར་ན། དེ་ནི་བར་སྐབས་ཚིགས་སུ་བཅད་པ་གསུམ་གྱི་ངོ་བོ་ཉིད་ཀྱི་མཚན་ཉིད་དེ། དེ་ནི་ཉོན་མོངས་རྟགས་དང་མཚན་མ་དང་ལ་སོགས་པའི། དེ་ནི་ངོ་བོ་ཉིད་མཚན་16་བཤད་པ་ཆོས་ཅན། ཁྱོད་ལ་དགོས་པ་ཡོད་དེ་ཟེར་བ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། དེ་ནི་ད་ལྟ་བཤད་ཟིན་མ་ཐག་པའི་བྱེད་མཚན་དང་ལྡན་པའི་མཚན་གཞི་དེ་བདེ་བླག་ཏུ་རྟོགས་པའི་ཆེད་དུ་ཨ་ནི་ངོ་བོ་ཉིད་མཚན་དེ་ཚོ་བཤད་པ་རེད་ཟེར་བ་རེད། ད་ངོ་བོ་ཉིད་མཚན་ཟེར་དེ་འདི་རེད། དེ་ནས་གོང་དུ་བཤད་ཟིན་མ་ཐག་པའི་མཚན་ཉིད་གསུམ་ཡོད་པའི་མཚན་གཞི་དེ་ལ་ངོ་བོ་ཉིད་མཚན་ཟེར་དགོས་རེད། དེ་འདྲའི་ད་དེ་རིང་ག་སོ་ར་ཐེག་ཆེན་གྱི་སྦྱོར་བ་ཡིན་ནས་བཟུང་དེ་རེད་དེ་རེད། བྱས་ཙང་དེ་ཡིན་དུས་གོང་གི་ང་ཚོ་ད་འགོ་བཙུགས་དུས་བསྒོམ་པར་བྱ་བའི་རྣམ་པ། སྒོམ་པ་པོའི་གང་ཟག་ཨ་ནི་ཡུལ་ཅན་གྱི་སྦྱོར་བ་ཞེས་གསུངས་རེད། ད་ཡུལ་ཅན་གྱི་སྦྱོར་བ་དེ་ ངོ་བོ་ཉིད་མཚན་རེད། དེ་ལ་དེ་ནས་དེ་ག་སུ་རེད། མཚན་ཉིད་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་ཡོད་རེད། བྱས་ཙང་ཡུལ་ཅན་གྱི་སྦྱོར་བའི་མཚན་ཉིད་བཞག་འགྲོ་དུས་ཀུན་མཁྱེན་ཆེན་པོས་ཤེས་ཁྱད་བྱེད་གསུམ་དང་ལྡན་པའི་སེམས་དཔའི་རྣལ་འབྱོར་རུ་གསུངས་བཞག་འདུག་བྱས་ཙང་ད་ང་ཚོ་ངོ་བོ་ཉིད་མཚན་ཟེར་ཏེ་འདི་ནས་མར་ལ་བཤད་པ་ནང་བཞིན་16་དེ་ངོས་མ་བཟུང་ལས་ཁག་པོ་ཡོད་ན། ཐོག་མར་ཡུལ་ཅན་གྱི་སྦྱོར་བ་ཟེར་མཁན་དེ་ངོ་བོ་ཉིད་མཚན་རེད། དེ་ཁོ་ངོ་བོ་ཉིད་མཚན་ག་རེ་རེད་ཟེར་དུས། ཁོ་མཚན་ཉིད་གསུམ་ཡོད་པའི་མཚན་གཞི་རེད། བྱས་ཙང་དེ་ཡིན་དུས་ཡུལ་ཅན་གྱི་སྦྱོར་བ་ཟེར་དུས། ད་ཡུལ་ཅན་སྦྱོར་བ་ཟེར་དུས་གང་ལ་ཤེས་པའི་མཚན་ཉིད། ཁྱད་པར་གྱི་མཚན་ཉིད། བྱེད་པའི་མཚན་ཉིད་གསུམ་ཡོད་པའི་སེམས་དཔའི་རྣལ་འབྱོར་ཏེ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གཅིག་ལ་ཡུལ་ཅན་གྱི་སྦྱོར་བ་ཟེར་བ་རེད། ད་དེ་འདྲའི་ཡུལ་ཅན་སྦྱོར་བ་དེ་སྐབས་འདི་ནས་བསྟན་པའི་ངོ་བོ་ཉིད་མཚན་ད་ག་རང་རེད་དེ་རེད། རྒྱུ་མཚན་ག་རེ། ཁོ་མཚན་ཉིད་གསུམ་ཡོད་པའི་མཚན་གཞི་རེད་དེ་རེད། འོ་ད་འདི་བཤད་འགྲོ་འདུག་བ། ངོ་བོ་ཉིད་མཚན་བཤད་དེ་ཅི་རེད། ད་དེ་ནས་དོན་དངོས་གཉིས་པ་དོན་དངོས་བཤད་པ་ལ། ད་འདི་དོན་དངོས་བཤད་པ་ལ་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ། ཉོན་མོངས་རྟགས་དང་མཚན་མ་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། དབེན་དང་བཀའ་དང་ངེས་པ་དང་། ཆེད་དུ་བྱེད་དང་མི་དམིགས། མངོན་པར་ཞེན་པ་བཀག་པ་དང་། དམིགས་པ་ཞེས་བྱ་གང་ཡིན་དང་། མི་མཐུན་ཕྱོགས་མི་མཐུན་ཐོགས་པ་མེད་དང་སྟེ། ཞི་མེད་དྲོ་མེད་སྐྱེ་མེད་དང་། དེ་བཞིན་ཉིད་ནི་མི་དམིགས་དང་། ངོ་བོ་ཉིད་16་བདག་ཉིད་མཚོན་བྱ་ལྟ་བུར་མཚོན་པས་ན། མཚན་ཉིད་བཞི་པར་བཞེད་པ་ཡིན་ཞེས་པ་དེ་ཟེར་དུས། མཚོན་བྱ་ལྟ་བུར་མཚོན་པས་ན་ཟེར་དུས་མཚོན་བྱ་ངོ་མ་དེ་རེད་མི་འདུག་ད་མཚོན་བྱ་ལྟ་བུར་ཟེར་རེད། མཚན་གཞི་རང་རེད། མཚན་ཉིད་དེ་གིས་མཚོན་བྱ་ལྟ་བུར་མཚོན་གྱི་ཡོད་རེད། མ་གཏོགས་མཚོན་བྱ་ལྟ་བུ་རེད་དེ་མཚོན་བྱ་ངོ་མ་རེད་མི་འདུག་རྒྱུ་མཚན་ཅན་གྱི་འདྲ་བཤུས་སྒྲུབ་པ་ཟེར་དེ་ཁག་པོ་ཅིག་རེད་འདུག་འདི་ལ་མདོར་ན་མཚོན་བྱ་ལྟ་བུར་མཚོན་པས་ན་ཟེར་ན་མཚན་གཞི་རང་རེད་འདུག་རེད། དེ་རེད། ད་དེ་ཞེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་ཕྱིན་པ་རེད། ད་གཉིས་པ་འགྲེལ་བ་བཤད་པ་ལ་མཚན་ཉིད་དངོས་བཤད་པ། ད་ཡང་ངོ་བོ་ཉིད་མཚན་16་པོ་དངོས་བཤད་པ་དང་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་རེད། དང་པོ་ལ་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་ནས་གསུམ་ཡོད་རེད། ག་རེ་རེད་དེ་ཡོད་རེད། ག་རེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་ཡང་མཚན་ཉིད་གསུམ་ཡོད་རེད། ལམ་ཤེས་ཀྱི་སྦྱོར་བ་ལ་ཡང་མཚན་ཉིད་གསུམ་ཡོད་རེད། རྣམ་མཁྱེན་གྱི་སྦྱོར་བ་ལ་ཡང་མཚན་ཉིད་གསུམ་ཡོད་རེད། ཁོ་ཚོ་ཡོད་ས་ཀྱི་མཚན་གཞི་ཅིག་དགོས་པ་ཡིན་དུས་ཨ་ནི། དེ་རེད། ག་སོ་རེད། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་བྱུང་བ་རེད། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་བྱུང་བ་རེད། རྣམ་མཁྱེན་གྱི་སྦྱོར་བའི། ད་ལྟ་སྐབས་ཐོག་བཤད་དེ་དེ་རེད། ང་ཚོ་དང་པོ་དེ། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་དེ་རེད། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། ད་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་ག་འདྲ་ཅིག་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་ཡོད་པའི་མཚན་ཉིད་གསུམ་ཡོད་སའི་མཚན་གཞི་དེ་ལ། ཨ་ནི་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་བ་གོ་བདེ་པོ་རེད། གཞི་ཤེས་ཀྱི་སྦྱོར་བ་ལ་མཚན་ཉིད་གསུམ་ཡོད་རེད་བ། ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཡོད་རེད། འདི་ཡོད་ས་ཀྱི་མཚན་གཞི་དེ་ལ་མིང་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་དགོས་རེད། ད་འདི་བཤད་ཀྱི་ཡོད་རེད། ང་ཚོ་བཤད་དེ་ལ། ད་འགྲེལ་པའི་སྐབས་སུ་དེ་ལ་ངོ་བོ་ཉིད་མཚན་བཞི་ཙམ་བྱུང་བ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་། དེའི་རྟགས་ལུས་ཀྱི་གནས་ངན་ལེན་དང་། དེའི་མཚན་མ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་སོགས་དང་། འདོད་ཆགས་དང་འདོད་ཆགས་མེད་པ་ལ་སོགས་པ་མི་མཐུན་ཕྱོགས་དང་གཉེན་པོ་དག་གིས་སྟོང་པ་ཉིད་ཀྱིས་ཟེར་དུས། སྟོང་པ་ཟེར་དེ་མཐའ་ཡི་ས་བཅད་སྟེང་ཐམས་ཅད་ལ་སྦྱར་ཡ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱིས་སྟོང་པ་ཟེར་སྦྱར་ཡ་རེད། མདོར་ན། འདོད་ཆགས་ལ་སོགས་པའི་ཉོན་མོངས་ཏེ། དེ་ནས་ཆགས་སོགས་ཉོན་མོངས་པས་སྟོང་པའི་ངོ་བོ་ཉིད་མཚན་གཅིག་བྱས། དེའི་རྟགས་ལུས་ཀྱི་གནས་ངན་ལེན་ཏེ། འབྲས་བུ་ལུས་ངག་ལས་སུ་མི་རུང་བའི། དེ་ནས་དེ། འབྲས་བུ་ལུས་ངག་ལས་སུ་མི་རུང་བའི་སྟོང་པའི་ངོ་བོ་ཉིད་མཚན་གཅིག་བྱས། གཉིས་བྱས། ཨ་ནི་དེའི་ཚུལ་མཚན་མ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་སོགས་པ་སྟེ། རྒྱུ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལ་སོགས་པས་སྟོང་པའི་ངོ་བོ་ཉིད་མཚན་གསུམ་བྱས། དེ་རྟགས་ཟེར་དེ་དང་མཚན་མ་ཟེར་དེ་གོང་དུ་ཕྱིན་སོང་། རྣམ་དག་མཚན་གསུམ་ཟེར་དེ་གོང་ལ་མང་པོ་ཕྱིན། རྟགས་ཟེར་དེ་འབྲས་བུའི་སྐད་ཆ་རེད། མཚན་མ་ཟེར་དེ་རྒྱུའི་སྐད་ཆ་རེད། རྣམ་པ་དེ་ངོ་བོའི་སྐད་ཆ་རེད། འདི་ལ་ད་རང་རེད། མདོར་ན་ངོ་བོ་ཉིད་མཚན་ བཞི་ཡོང་གི་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་པ་སྟེ། དེ་ནས་ཆགས་སོགས་ཉོན་མོངས་ཀྱིས་སྟོང་པའི་ངོ་བོ་ཉིད་མཚན་གཅིག་བྱས། དེའི་རྟགས་ལུས་ཀྱི་གནས་ངན་ལེན་ཏེ། འབྲས་བུ་ལུས་ངག་ལས་སུ་མི་རུང་བས་སྟོང་པའི་ངོ་བོ་ཉིད་མཚན་གཅིག་བྱས། དེའི་མཚན་མ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་སོགས་པ་སྟེ། རྒྱུ་ཚུལ་བཞིན་མ་ཡིན་པ་ཡིད་བྱེད་ལ་སོགས་པས་སྟོང་པའི་ངོ་བོ་ཉིད་མཚན་གསུམ་བྱས། ཨ་ནི་འདོད་ཆགས་དང་འདོད་ཆགས་མེད་པ་ལ་སོགས་པ་མི་མཐུན་པའི་ཕྱོགས་དང་གཉེན་པོ་དག་གིས་སྟོང་པ་ཉིད་དེ། སྤང་བྱ་དང་གཉེན་པོ་དག་གིས་སྟོང་པའི་ངོ་བོ་ཉིད་མཚན་ཟེར། ད་བཞི་བྱུང་བ་རེད། བཞི་བྱས། ད་འདི་ལ་ཁོ་རང་ལ་འོས་པའི་མཚོན་ཚུལ་གྱིས་བཤད་པ་ཡིན་ན། དེ་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱིས་དབེན་པའི་ངོ་བོ་ཉིད་ཟེར་ན་ཆོས་ཅན། གཞིའོ་ཟེར་ན། དེ་ནས་དེ་རེད། སྒྲུབ་ཆོས་རྟགས་གོང་དུ་བཤད་པ་དེ་བཀག་ན་འགྲིག་རེད། ཨ་ནི་ཐམས་ཅད་ཤེས་པ་ཉིད་ཀྱི་ངོ་བོ་ཉིད་དེ། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་དེ་ཆོས་ཅན་ཟེར་བ་རེད། གཞིའོ་སྟེ་ཁྱོད་ལ་དབྱེ་ན་བཞི་ཡོད་པ་ཡིན་ཏེ། རིམ་པ་བཞིན་དུ་ཆགས་སོགས་ཉོན་མོངས་ཀྱིས་སྟོང་པའི་ངོ་བོ་ཉིད་མཚན་གཅིག། འབྲས་བུ་ལུས་ངག་ལས་སུ་མི་རུང་བས་སྟོང་པའི་ངོ་བོ་ཉིད་མཚན་དང་གཉིས། དེ་ནས་རྒྱུ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ལ་སོགས་པས་སྟོང་པའི་ངོ་བོ་ཉིད་མཚན་དང་གསུམ། སྤང་བྱ་དང་གཉེན་པོ་དག་གིས་སྟོང་པའི་ངོ་བོ་ཉིད་མཚན་དང་བཞི་ཡོད་པའི་ཕྱིར་ཟེར་བ་རེད། མདོར་ན་འདིའི་སྐབས་སུ་ངོ་བོ་ཉིད་མཚན་ཟེར་ཏེ་གོ་དགོས། ངོ་བོ་ཉིད་མཚན་ཟེར་ན་དེ་རེད་པ། ག་སུ་རེད། ཤེས་མཚན། ཤེས་པའི་མཚན་ཉིད། ཁྱད་པར་གྱི་མཚན་ཉིད། བྱེད་པའི་མཚན་ཉིད་གསུམ་ཡོད་སའི་མཚན་གཞི་དེ་ལ་ཨ་ནི་ངོ་བོ་ཉིད་མཚན་ཟེར་དགོས། དེ་ལ་དབྱེ་ན་གསུམ་ཡོད་རེད་བ། གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་དགོས་རེད། དང་པོ་གཞི་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཡོད་པའི་མཚན་གཞི་དེ་ལ་གཞི་ཤེས་ཀྱི་སྦྱོར་བའི་ཨ་ནི་ངོ་བོ་ཉིད་མཚན་ཟེར་བ་རེད། ལམ་ཤེས་ཀྱི་སྦྱོར་བ་ལ་ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་པ་དེ་ཡོད་པའི་མཚན་གཞི་ལ་ལམ་ཤེས་ཀྱི་སྦྱོར་བའི་ངོ་བོ་ཉིད་མཚན། རྣམ་མཁྱེན་ལ་ཡང་ཤེས་མཚན། བྱེད་མཚན། ཁྱད་མཚན་གསུམ་ཡོད་པ་ཡིན་དུས། དེ་ལྟ་བུའི་མཚན་ཉིད་གསུམ་ཡོད་པའི་མཚན་གཞི་ལ་རྣམ་མཁྱེན་གྱི་སྦྱོར་བའི་ངོ་བོ་ཉིད་མཚན་ཟེར་གྱི་རེད་ཟེར་གྱི་རེད། དཔེར་བརྗོད་འདི་ནས་བཤད་པ་དེ་ཚོ་ཡང་རེད། འདི་ཚོ་ཚང་མ་གོང་དུ་བཤད་ཟིན་པའི་ཡུལ་ཅན་གྱི་སྦྱོར་བ་ཟེར་དེའི་སྟེང་དུ་བབས་འགྲོ་གི་རེད། ཡུལ་ཅན་གྱི་སྦྱོར་བ་ལྟ་བུ་དེ་ངོ་བོ་ཉིད་མཚན་ཡིན། དེ་ལ་དེ་ནས་མཚན་ཉིད་གསུམ་ཡོད་ཟེར་གྱི་རེད། ལགས་སོ།